འོ་ལགས་སོ། ད་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་མི་མང་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་རིང་ད་ལྟ་སྐྱེས་བུ་ཆེན་པོའི་ལམ་རིམ་གྱི་བརྗོད་གཞི། ཁ་སང་ད་བརྗོད་གཞི་ཅིག་ཞུས་ཟིན་པ་རེད། ད་ད་ལན་བརྗོད་གཞི་དེ་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཡ་དེ་ཞུ་ཡས་ཡིན། ཚང་མས་ཡང་ཀུན་སློང་མདོར་བསྡུས་ཤིག་བཅོས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ད་ད་རིང་འདི་སྔོན་ལ་ཡ་རྒྱལ་སྲས་ལག་ལེན་སོ་བདུན་མའི་རྩ་བ་དེ་ཞུས་ན། འོ་རེད། ད་མ་གཞི་ཨ་ལས་འདུག་སེ་ཡིན། ཁ་སང་སེམས་བསྐྱེད་ཁ་སང་ས་བཅད་དེ་ཞུས་པ་ཡིན་ན། ཁ་སང་ཨ་ནི་སྐྱེས་བུ་གསུམ་པ་སྐྱེས་བུ་ཆེན་པོའི་ལམ་བསྒོམ་པ་ལ་གསུམ། སེམས་བསྐྱེད་ཀྱི་ཕན་ཡོན་དང་སེམས་བསྐྱེད་གཉིས་བསྒོམ་པ། དེ་དག་གི་བསླབ་བྱ་ལ་བསླབ་པ་བྱས། ད་སེམས་བསྐྱེད་ཀྱི་ཕན་ཡོན་འདི་མདོར་ཙམ་ཅིག་ཞུས་ཟིན་པ་བྱས། ད་སེམས་བསྐྱེད་གཉིས་བསྒོམ་པ་ཟེར་དེ་ལ། གཉིས་པ་སེམས་བསྐྱེད་གཉིས་བསྒོམ་པ་ལ་གཉིས། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྒོམ་པ་དང་དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པའོ་ཟེར་བྱས། ད་དེ་གི་ནང་ནས་དང་པོ། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་གཉིས། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ་དང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པའོ། འོ་ད་དེ་གི་དང་པོ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ་ཟེར་དེ་ལ་རྩ་བ་དེ་དེ་ཡིན་པ་རེད། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན། ད་དེ་ལ་ཚིག་འགྲེལ་དང་དོན་འགྲེལ་གཉིས་བྱས། ད་དང་པོ་ཚིག་འགྲེལ་དེ་ཡིན་ད། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན་ཟེར་དུས། སྐྱེ་བ་ཐོག་མ་མེད་པའི་དུས་ཚོད་ནས་ཟེར་ཡིན་ད། ཐོག་མེད་དུས་ནས་ཟེར། ཐོག་མེད་དེ་སྐྱེ་བ་ཐོག་མ་མེད་པ་ནས། ཡང་ན་དུས་ཐོག་མ་མེད་པ་ནས། དུས་ཐོག་མ་མེད་པའི་དུས་ནས། ཨ་ནི་ད་ལྟ་བར་དུ་ཨ་ནི་བདག་ལ་བརྩེ་བ་ཅན། བརྩེ་བ་བྱེད་མཁན་གྱི། མ་རྣམས་ཟེར་དུས་མ་ནམ་མཁའ་དང་མཉམ་པའི་སེམས་ཅན། ད་དེ་ནང་ལ་ཡིན་རྒྱུ་ག་རེ་མཚོན་གྱི་ཡོད་རེད་ལབ་ན། རང་ལས་གཞན་པའི་སེམས་ཅན་འདི་གྱད་དེ། ཨ་ནི་རང་གི་སྐྱེ་བ་སྔ་མ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་མ་བྱས་མྱོང་བ་རེད། གང་ལྟར་ཨ་མ་བྱས་མྱོང་བ་རེད། འོ་འདི་གསུང་གི་ཡོད་རེད། ད་ཨ་མ་བྱས་མྱོང་བ་ཡིན་ཙང་ཨ་མ་བྱས་པའི་གནས་སྐབས་ལ་རང་ལ་བརྩེ་བ་བྱས་ཡོད་པ་ཡིན་ཙང་བརྩེ་བ་ཅན། འོ་ད་དེ་གསུང་གི་ཡོད་རེད། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན་གྱི། ཨ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་རྣམས་ཞེས་མ་རྣམས། སྡུག་ན་ཟེར་དུས། དེ་ཨ་ནི་རང་ལ་བརྩེ་བ་བྱེད་མཁན་གྱི་ཨ་མ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཁོ་རང་ཚོ། ཨ་ནི་སྡུག་བསྔལ་གསུམ་དྲུག་བརྒྱད་ལ་སོགས་པ་དེ་འདྲས་ཀྱི་སྡུག་བསྔལ་གྱིས་མནར་གྱི་ཡོད་པ། ཨ་ནི་གཅིག་གིས་ད་ཡིན་ན། སྡུག་བསྔལ་གྱིས་མནར་གྱི་ཡོད་པ་དེ་ངས་ཤེས་ཀྱི་འདུག་དེ་འདྲས་གཅིག་གི་གནས་སྟངས་སྡུག་བསྔལ་གྱིས་མནར་བའི་གནས་སྟངས་གཅིག་ལ་གནས་ཡོད་པ་ཡིན་ན། རང་བདེས་ཅི་ཞིག་བྱ་ཟེར་ཡོང་དུས། མ་ནམ་མཁའ་དང་མཉམ་པའི་སེམས་ཅན་སྡུག་བསྔལ་གྱིས་མནར། སོ་སོ་བས་ཅིག་སྡུག་བསྔལ་ལས་ཐར་ནས་སོ་སོ་གཅིག་པོ་ཨ་ནི་བདེ་བ་དོན་དུ་གཉེར་བའི་བསམ་བློ་དེ་འདྲས་སྐྱེས་ནས་བདེ་བ་ཐོབ་པ་ཡིན་ན་ཡང་ག་རེ་བྱེད་དགོས་རེད་ཟེར་མཁན་འདྲ་ཅིག་མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དཔེར་ན་འོ་རེད། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། ད་འདི་ཚིག་རྐང་གཉིས་པ་བྱས། ཚིག་རྐང་གསུམ་པ་དེ་ལ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། རྒྱུ་མཚན་དེ་འདྲས་སོང་ཙང་དེ་ཡི་ཕྱིར། མཐའ་ཡས་པའི་ཟེར་དུས་ད་གྲངས་མཐའ་ཡས་པའི་ཨ་ནི་སེམས་ཅན་བསྒྲལ་ཟེར་ཡ་དེ་སྡུག་བསྔལ་ལས་བསྒྲལ་བར་བྱ་བའི་ཕྱིར། སྡུག་བསྔལ་ལས་ཁ་བྲལ་བ། ད་འདི་ལ་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ལ་བསྒྲལ་ཟེར་དུས་བྱེད་འབྲེལ་ལས་ཚིག་རེད་བ། ང་རང་གིས་སེམས་ཅན་རྣམས་སྡུག་བསྔལ་ལས་བསྒྲལ་བར་བྱེད་ཀྱི་ཡིན། དེ་འདྲས་ཀྱི་བསྒྲལ་བར་བྱ་བའི་ཕྱིར་དུ་བྱས། ག་རེ་བྱེད་ཀྱི་ཡིན་པ་ཟེར་དུས། སྡུག་བསྔལ་ལས་བྲལ་བར་བྱ་བའི་ཆེད་དུ་ཨ་ནི་སོ་སོ་རང་ཉིད་སངས་རྒྱས་དགོས་པ་རེད། སངས་རྒྱས་པ་ལ་སངས་རྒྱས་ཐོབ་འདོད་ཀྱི་སེམས་ཅིག་སྐྱེ་དགོས་པ་རེད། སངས་རྒྱས་ཐོབ་པར་འདོད་པའམ་སངས་རྒྱས་དོན་དུ་གཉེར་བའི་སེམས་ཅིག་མེད་ན་སངས་རྒྱས་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་སེམས་བསྐྱེད། ང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་ལབ་པ་རེད་ད། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་བསྐྱེད། དེ་འདྲ་ཡིན་པ་ཡིན་དུས་རྒྱལ་སྲས་ལག་ལེན་ཡིན་ཟེར་ཡོང་དུས། གོང་དུ་བཤད་པ་ནང་བཞིན། སེམས་ཅན་ཐམས་ཅད་རང་ལ་བརྩེ་བ་ཅན་ཡིན་པ། རང་གིས་མ་བྱས་མྱོང་བ། དེ་འདྲའི་ཅིག་གི་བསམ་བློ་བཏང་བའི་ཐོག་ནས་སེམས་ཅན་གཞན་སྡུག་བསྔལ་ལས་བསྒྲལ་བར་བྱ་བའི་ཆེད་དུ་ངས་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་བྱེད་ཀྱི་ཡིན་བསམ་པའི་སེམས་བསྐྱེད་དགོས་ཀྱི་རེད། དེ་འདྲའི་སེམས་བསྐྱེད་ཡ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་རེད། ང་རང་ཡིན་ན་ཡང་དེ་འདྲས་བྱེད་དགོས་རེད། འོ་ད་དེ་གསུང་གི་ཡོད་རེད། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་སེམས་ཅན། དེ་ཕྱིར་སེམས་ཅན། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན། ཟེར་ནས། འོ་ད་འདི་ཡན་ཆད་ཀྱི་ཚིག་འགྲེལ་དེ་གྲུབ་པ་ཡིན། ད་དོན་འགྲེལ་དེ་ཞུས་པ་ཡིན་ན། ད་དོན་འགྲེལ་དེ་ག་འདྲ་རེད་ཟེར་ན། ད་སྐབས་འདིར་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ་དེ་གསུང་གི་ཡོད་རེད། ད་སྔོན་ལ་དང་པོ་འདི་ཅིག་མཁྱེན་དགོས་པ་རེད། སེམས་བསྐྱེད་དེ་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ་དང་། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་བྱས་ནས་གཉིས་བཤད་དགོས་ཀྱི་ཡོད་རེད། ད་དེ་ལ་ཡང་དེ་བརྒྱུད་པ་ལ་མ་སོང་ན་བརྒྱུད་པ་དེ། ཐོག་མར་བདག་ཅག་གི་སྟོན་པས་ཀྱིས་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ལ་གསུངས། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཡ་གི་ཆོས་དེ་ཨ་ནི་བདག་ཅག་གི་སྟོན་པས་ཀྱིས་རྗེ་བཙུན་བྱམས་པ་མགོན་པོ་ལ་གསུངས། རྗེ་བཙུན་བྱམས་པ་མགོན་པོས་ཀྱིས་སློབ་དཔོན་ཐོགས་མེད་ལ་གསུངས། འདུག་བྱས་ནས་བླ་མ་རིམ་པ་བྱས་ནས་ཨ་ནི་ད་ཅིག་གི་ད་བྱུང་བཞག་པའི་གི་སེམས་བསྐྱེད་ཕྱོགས་དེ་ལ་ཨ་ནི་དེ་ཟེར་དགོས་པ་རེད། ག་རེ་ཟ། ནམ་རྒྱུན་ང་རང་ཚོ་ཨ་ནི་ཅིག་གི་སེམས་བསྐྱེད་ཟེར་ཡ་དེ་ལ་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཟེར་ཡ་ཅིག་ཡོད་རེད། འོ་དེ་རྒྱ་ཆེན་སྤྱོད་བརྒྱུད་ཀྱི་སེམས་བསྐྱེད། འོ་ད་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ་ཟེར་དེ་རེད། གཅིག་དེ་བྱས། ད་ཡང་བདག་ཅག་གི་སྟོན་པས་ཀྱིས་བདག་པས་གཞན་གཅེས་པའི་ཨ་ལས་སྔོན་ལ་བདག་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། ཨ་ནི་དེ་འདྲའི་གི་བདག་གཞན་མཉམ་བརྗེ་གི་སྒོ་ནས་སེམས་བསྐྱེད་ཅིག་ཡང་གསུངས་ཡིན་པ་རེད། དེ་བདག་ཅག་གི་སྟོན་པས་ཀྱིས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་གསུངས། རྗེ་བཙུན་འཇམ་པའི་དབྱངས་ནས་ཨ་ནི་མགོན་པོ་ཀླུ་སྒྲུབ། ཨ་ནི་མགོན་པོ་ཀླུ་སྒྲུབ་ནས་མར་མར་མར་བྱས་བྱས་ཞི་བ་ལྷ་མཆོག་ལ་གསུངས། ཨ་ནི་ཞི་བ་ལྷ་ནས་མར་བྱས་བྱས་ད་དར་ཡོང་བ་དེ་རེད། དེ་ལ་ཡ་རླབས་ཆེན་སྤྱོད་བརྒྱུད་ཟེར་བ། རླབས་ཆེན་སྤྱོད་བརྒྱུད་འདུག་སེ་བྱས་ནས་ཨ་ནི་གང་ལྟར་བདག་ཅག་གི་སྟོན་པ་ནས་རྗེ་བཙུན་བྱམས་མགོན། དེ་ནས་སློབ་དཔོན་ཐོགས་མེད་ནས་མར་བརྒྱུད་བཞག་པའི་ཨ་ནི་སེམས་བསྐྱེད་སྟངས་གཅིག་དེ་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ་བྱས། བདག་ཅག་གི་སྟོན་པ་ནས་ཨ་ནི་རྗེ་བཙུན་འཇམ་པའི་དབྱངས། རྗེ་བཙུན་འཇམ་པའི་དབྱངས་ནས་མར་མགོན་པོ་ཀླུ་སྒྲུབ་ཡབ་སྲས་ནས་མར་བྱས་ཞི་བ་ལྷ་མར་བརྒྱུད་བསྡད་པ་དེ་ལ་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ། འོ་ད་འདུག་སེ་བྱས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་དེ་ལ་གཉིས་ཡོད་ཟེར་བ། ཀུན་རྫོབ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་དེ་ལ་གཉིས་ཡོད། ད་འདི་གཉིས་ཀྱི་ནང་ནས་དང་པོ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ད་ལྟ་འདི་ལ་དོན་འགྲེལ་གྱི་སྐབས་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ་འདི་གསུང་གི་ཡོད་དུས། ད་དེ་ལ་རྒྱུ་འབྲས་མན་ངག་བདུན་ལབ་ཀྱི་འདུག་རྒྱུ་འབྲས་མན་ངག་བདུན་ཟེར་དུས་རྒྱུ་དྲུག་དང་འབྲས་བུ་གཅིག་བརྩི་དགོས་རེད། རྒྱུ་དྲུག་དང་འབྲས་བུ་གཅིག་འོ་ད་དེ་རྒྱུ་དྲུག་དང་འབྲས་བུ་གཅིག་བརྩིས་ན་རྒྱུ་འབྲས་མན་ངག་བདུན་བདུན་ཏག་ཏག་སླེབས་ཡོང་གི་རེད། ད་འདི་གྲངས་ཀ་མར་བརྒྱབ་པ་ཡིན་ན། དང་པོ་མར་ཤེས། གཉིས་པ་དྲིན་དྲན། ཨ་ནི་གསུམ་པ་དྲིན་གཟོ། བཞི་པ་ཡིད་འོང་གི་བྱམས་པ། ཨ་ནི་ལྔ་པ་ཨ་ནི་གཅིག་གི་ལྷ་ག་རེ་ཟ་དེ་སྙིང་རྗེ། དེ་ནས་དྲུག་པ་ལྷག་བསམ་བྱས་ནས་དེ་ཡན་ཆད་ཀྱི་རྒྱུ་དྲུག་དེ་ལ་བརྟེན་ནས་ཨ་ནི་འབྲས་བུ་སེམས་བསྐྱེད་པ་བྱས་ནས་བདུན་པ་སེམས་བསྐྱེད། འོ་འདུག་སེ་བྱས་ནས་ཡིན་པ་རེད། འདུག་སེ་བྱས། ད་དེ་ལ་སྔོན་ལ་དང་པོ་ཨ་ནི་གཅིག་གི་རྒྱུ་འབྲས་མན་ངག་བདུན་གྱི་ནང་གི་དང་པོ་མར་ཤེས་དེ་གཅིག་ཞུས་པ་ཡིན་ན། ད་མར་ཤེས་ཟེར་ཡ་དེ་སེམས་ཅན་ཐམས་ཅད་རང་གི་ཨ་མ་ཡིན་པ་ཤེས་པ་དེ་ཟེར་གྱི་ཡོད་མ་རེད། དེ་ལབ་པ་ཡིན་ན་སེམས་ཅན་གྱི་ནང་ལ་ད་ལྟ་ཨ་ནི་བུ་ཡིན་མཁན། པ་ཕ་ཡིན་མཁན་རིགས་མང་པོ་ཡོད་ཙང་དེ་ཚོ་ཨ་ནི་ཨ་མ་ཡིན་པ་ཐལ་འགྲོ་གི་རེད་བ། ད་ད་ལྟ་འདི་ག་རེ་ཟེར་གྱི་ཡོད་ལབ་ན། སེམས་ཅན་ཐམས་ཅད་ཀྱིས་རང་གི་ཨ་མ་བྱེད་མྱོང་བར་ཤེས་པ། འདི་ལབ་པ་ཡིན་ན་སྐྱེ་བ་སྔ་ཕྱི་ནས་བསམ་བཏང་དགོས་རེད་བ། ཨ་མ་བྱས་ན་ཡིན་གཅིག་མིན་གཅིག་ཚེ་འདི་གི་ཨ་མ་བྱེད་དགོས་མ་རེད་བ། སྐྱེ་བ་སྔ་མ་རྣམས་སུ་ཨ་མ་བྱས་མྱོང་ན་འགྲིག་གི་ཡོད་རེད་བ། དེ་ཡིན་དུས་སེམས་ཅན་ག་འདྲ་ཅིག་ལ་བལྟས་ནས་རང་ལས་གཞན་པའི་སེམས་ཅན་ག་འདྲ་ཞིག་ལ་བལྟས་ན་ཡང་སེམས་ཅན་དེ་དག་གིས་ རང་གི་སྐྱེ་བ་སྔ་མ་རྣམས་སུ་ཨ་མ་བྱས་མྱོང་ཡོད་རེད། དེ་བྱས་མྱོང་ཡོད་པ་དེ་ཨ་ནི་རང་གིས་ཕར་བཤད་པ་དེ་ལ་ཨ་ནི་མར་བཤད། མར་བཤད་ཀྱི་གོ་དོན་འདྲ་པོ་དེ་དེ་ཡིན་པ་རེད། ད་མར་བཤད་ཀྱི་བསམ་བློ་ངོ་མ་བཏང་བའི་སྐབས་ལ་ཡང་དངོས་གནས་དྲང་གནས་བྱས་པ་ཡིན་ན་ཨ་ནི་སྐྱེ་བ་སྔ་ཕྱི་སྐོར་ཅིག་ཤེས་དགོས་རེད། ག་རེ་ཟེར་ན་མར་བཤད་དེ་གིས་སེམས་ཅན་རྣམས་ཀྱིས་རང་གི་ཨ་མ་བྱས་མྱོང་བ་རེད་ལབ་དུས་ག་དུས་བྱས་རེད་ཟེར་དུས་ཨ་ནི་སྐྱེ་བ་སྔ་མ་རྣམས་སུ་ཨ་ནི་ཨ་མ་བྱས་ཡོད་རེད་ཟེར་དེ་འདྲའི་གི་སྐད་ཆ་བཤད་དགོས་དུས་སྐྱེ་བ་སྔ་མ་ཡོད་པ་ཅིག་གི་བསམ་བློ་འཁོར་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་མར་བཤད་ཀྱི་ཁ་ཐུག་ལ་ཡང་དུས་རྒྱུན་སྐྱེ་བ་སྔ་ཕྱི་སྐོར་དེ་འདྲའི་ཨ་ནི་ཡང་གསུང་ཡག་གི་ཅིག་ལམ་སྲོལ་ཡོད་རེད། ད་སྤྱིར་བཏང་ནས་ད་སྐྱེ་བ་སྔ་ཕྱིའི་སྐོར་དེ་ཨ་ནི་ད་སྐྱེ་བ་སྔ་ཕྱི་གི་སྐོར་དེ་ལ་གཞུང་ཆེན་མོའི་ནང་ལ་ཡང་ད་གསུང་ཚུལ་མང་པོ་ཞེ་པོ་ཅིག་ཡོད་ཡོད་མ་རེད། དཔེར་ན་རྣམ་འགྲེལ་ལེའུ་2པ་ནང་ལ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དཔེ་མང་པོ་ཞེ་པོ་ཅིག་གསུངས་བྱས་དེ་འདྲ་ཡོད་རེད། དེ་ནང་བཞིན་གྱི་ད་ཨ་ནི་གཞུང་གཞན་དང་གཞན་ལ་ཡོད་རེད། ད་ཡིན་ནའི་སྡོམ་འདྲ་པོ་ཅིག་ཚུར་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བ་ནང་ལ་གསུང་ཡ་དེ་ཡག་པོ་ཡོད་རེད། རྡོག་རྡོག་འདྲ་པོ་ཅིག་ཚུར་འགྲིལ་ནས་ཡོང་ཡ་དེ། ད་རྡོག་རྡོག་འདྲ་པོ་ཚུར་འགྲིལ་ཡོང་ཡ་འདི་ཀུན་མཁྱེན་འཇམ་དབྱངས་བཞད་པས་ག་འདྲས་གསུངས་ཡོད་ལབ་ན། སེམས་ཕྱིར་དེ་སྔོན་སོང་གྲུབ། གཡོ་བྲལ་ཕྱིར་ཟེར་ནས་གསུངས་རེད། འདི་ནང་ལ་རྒྱུ་མཚན་གསུམ་བཀོད་རེད། སྐྱེ་བ་སྔ་མ་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་རེད། ཨ་ལས་ངེད་ལ་སྐྱེ་བ་ཕྱི་མ་ཡོད་རེད་ལབ་པ་ལ་སྐྱེ་བ་སྔ་མ་ཡོད་པར་སྒྲུབ། སྐྱེ་བ་སྔ་མ་ཡོད་རེད། སྐྱེ་བ་སྔ་མ་ཡོད་དེ། སེམས་ཕྱིར་ཟེར་ནས་རྒྱུ་མཚན་གཅིག་དེ་སྔོན་སོང་གྲུབ་ཟེར་རྒྱུ་མཚན་གཅིག་ཨ་ནི་གཡོ་བྲལ་ཕྱིར་ཟེར་ནས་འོ་ད་གསུངས་རེད། འོ་རེད། ད་འདི་ནང་ལ་ཡ་རྒྱུ་མཚན་བཞི་བཀོད་རེད། རྒྱུ་མཚན་བཞི། ད་མ་རེད། ད་རྒྱུ་མཚན་བཞི་ཟེར་མ་རེད། རྒྱུ་མཚན་གསུམ་རེད། དང་པོ་དང་གཉིས་པ་གཉིས་མཉམ་དུ་འགྲོ་གི་རེད། སེམས་ཕྱིར་དེ་སྔོན་སོང་གྲུབ་ཟེར་ནས་མཉམ་དུ་འགྲོ་གི་རེད། ད་འདི་ག་འདྲ་རེད་ཟེར་ལབ་ན། ཨ་ལས་ངེད་ལ་ཅིག་སྐྱེ་བ་སྔ་མ་ཡོད་པ་སྒྲུབ་ཡས་ཀྱི་རྒྱུ་མཚན་དེ་རིགས་པ་རེ་ཞིག་བཀོད་ན། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར་རེད། ཡང་ན་བྱིས་པ་སྐྱེས་མ་ཐག་པའི་སེམས་ཆོས་ཅན། ཨ་ནི་སེམས་སྔ་མ་སྔོན་དུ་སོང་སྟེ། ཨ་ནི་སེམས་ཡིན་པའི་ཕྱིར་རྟགས་དེ་བཀོད་རེད། བྱས་ཙང་སེམས་ཕྱིར་དེ་སྔོན་སོང་གྲུབ། དེ་སྔོན་སོང་གྲུབ་ཟེར་དུས་དེ་སྔོན་སོང་བ་ཡོད་རེད་ལབ་རེད་བ་ད། སེམས་ཕྱིར་དེ་སྔོན་སོང་གྲུབ་དེ། དེ་ཡིན་དུས་བྱིས་པ་སྐྱེས་མ་ཐག་པའི་ཨ་ནི་རིག་པའམ་བྱིས་པ་སྐྱེས་མ་ཐག་པའི་སེམས་ཆོས་ཅན་ཟེར་འོང་དུས། ཨ་མའི་ཁོག་པའི་ནང་ལ་མངལ་གྱི་ནང་ལ་ཉིང་མཚམས་སྦྱར་མ་ཐག་པའི་ཨ་ནི་སྲོག་ཆགས་ཅིག་ཡོད་རེད་བ། དེ་འདྲའི་གི་སྲོག་ཆགས་དེའི་རྒྱུད་ལ་ཨ་ནི་སེམས་ཅིག་ཡོད་རེད་བ། འོ་དེ་ཆོས་ཅན་ལ་འཁྱེར་དགོས་ཀྱི་རེད། ཕྱི་ལོགས་ལ་སྐྱེས་པའི་ཨ་ནི་སེམས་དེ་ལབ་ན། ཕྱི་ལོགས་ལ་སྐྱེས་ཟིན་པའི་སྤུ་གུ་དེ་གི་སེམས་ཆོས་ཅན་ལབ་ན་འགྲིག་གི་ཡོད་མ་རེད། དེ་ནི་ཙང་ཨ་མའི་ཁོག་པའི་ནང་ལ་ཡོད་བསྡད་པའི་ཨ་ནི་སེམས་ཅན་ཐོག་མར་ཆགས་བསྡད་པའི་གནས་སྐབས་ཀྱི་དེའི་རྒྱུད་ཀྱི་སེམས་དེ་ཆོས་ཅན་བྱས། ད་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། སེམས་ཆོས་ཅན། ད་དེ་སྔོན་སོང་གྲུབ་ལབ་དུས་དེ་འདྲའི་གི་སེམས་དེ་ཆོས་ཅན། སེམས་སྔ་མ་སྔོན་དུ་འགྲོ་སྟེ་ལབ། ད་སེམས་སྔ་མ་སྔོན་དུ་འགྲོ་སྟེ་ལབ་དུས། རང་གི་ཉེར་ལེན་དུ་གྱུར་པའི་སེམས་སྔ་མ་དེ་སྔོན་ལ་ཨ་ནི་འགྲོ་ཡོད་རེད་ལབ། ད་འདི་ཟེར་དུས་ཨ་མའི་ཁོག་པའི་ནང་ལ་ཡ་སེམས་དེ་གི་སེམས་སྔ་མ་སྔོན་དུ་འགྲོ་བ་དེ་བསམ་བཏང་ན་བར་དོའི་གནས་སྐབས་ཀྱི་རྣམ་ཤེས། ད་བར་དོའི་གནས་སྐབས་རྣམ་ཤེས་དེ་ཡང་དེའི་སྔོན་གྱི་མི་ཤི་འགྲོ་མཁན། ད་མི་ཡིན་ན་ག་རེ་ཡིན་ན་སེམས་ཅན་ཤི་འགྲོ་མཁན་ཅིག་ལ་ཐུག་དགོས་རེད་བ། དེ་འདྲ་ཡིན་དུས་སྐྱེ་བ་སྔ་མའི་སེམས་ཅན་ཅིག་ཤི་ནས་ཨ་ནི་ལུས་མེ་སྲེག་བཏང་ན་ཡང་སེམས་དེ་མེ་སྲེག་མ་ཐེབས་པ་བྱས་ནས་བར་དོའི་རྣམ་ཤེས་ལ་ཕར་ཕྱིན། བར་དོའི་རྣམ་ཤེས་ལ་ཕྱིན་ནས་དེ་འདྲའི་བར་དོའི་རྣམ་ཤེས་དེ་ག་ལེ་ག་ལེ་ཨ་མའི་ཡང་མི་འདྲ་བ་ཞིག་སྐྱེ་བ་ལེན་གྱི་ཡོད་ན་ཨ་ནི་མིའི་ཨ་ནི་ཕ་མ་གཉིས་ཀྱི་འཕྲོད་འདུ་ལ་བརྟེན་ནས་བྱུང་བཞག་པའི་ཨ་ནི་མ་ཡི་མངལ་དུ་ཅིག་མ་ཡི་མངལ་དུ་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པའི་དེའི་ནང་ལ་ཨ་ནི་རྣམ་ཤེས་དེ་ཞུགས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ནང་གི་11པ་སྐྱེ་བ་ཟེར་ཡ་དེ་སྐྱེ་བའི་རྣམ་ཤེས་དེ་ལ་གཙོ་བོ་བཞག་གི་ཡོད་རེད་བ། འོ་ད་འདུག་སེ་བྱས་ནས་ཡོད་རེད། འོ་ད་དེ་རེད་ད། བྱིས་པ་སྐྱེས་མ་ཐག་པའི་སེམས་ཆོས་ཅན། སེམས་སྔ་མ་སྔོན་དུ་སོང་སྟེ་ལབ་ཡོང་དུས་འོ་དེ་དེའི་ཉེར་ལེན་དུ་གྱུར་པའི་སེམས་སྔ་མ་སྔོན་དུ་སོང་རེད། རྒྱུ་མཚན་ག་རེ་ལབ་ན་ཁོ་སེམས་རེད་འདུག་བ་ལབ་པ་རེད། ད་དེ་ལ་ཡ། སེམས་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་སེམས་དེ་གི་ཉེར་ལེན་གྱི་རྒྱུ་ལ་ སེམས་སྔ་མ་བཞག་དགོས་རེད། སེམས་དེ་གི་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་དེ་ལ་སེམས་མ་ཡིན་མཁན་གྱི་གཟུགས་ཅན་རིགས་ཡོང་ཆོག་གི་རེད་བ། རེད་བ། དཔེར་ན་ཆ་བཞག་ན་ངས་ཡང་ད་མིག་གིས་དེབ་ལ་ཡ་འདུག་བལྟས་ན། ཨ་དེ་དེབ་འདུག་དེབ་འདུག་ཟེར་དུས་དེབ་འཛིན་པའི་མིག་ཤེས་ཤིག་སྐྱེ་གི་རེད་བ། དེབ་འཛིན་པའི་མིག་ཤེས་ཤིག་སྐྱེ་ཡོང་དུས་མིག་གི་ཤེས་པ་དེ་མིག་ཤེས་རེད་བ། ད་ད་ལྟ་དེབ་འཛིན་གྱི་ཡོད་པ་ཡིན་ཙང་མིག་གི་ཤེས་པ་དེ་དེབ་འཛིན་པའི་མིག་ཤེས་ག་འདྲས་ཆགས་རེད་ལབ་དུས། ཉེར་ལེན་གྱི་རྒྱུ་དེ་དེབ་ལ་མ་བཏང་གོང་གི། དཔེར་ན་ངས་ཕྲེང་བ་འདྲ་བོ་ཅིག་ལ་བལྟས་བསྡད་ཡོད་ན་ཕྲེང་བ་མཐོང་མཁན་གྱི་མིག་ཤེས་བྱས། ཕྲེང་བ་མཐོང་གི་མཐོང་གི་ལ་མར་འདུག་སེ་དེབ་ལ་ལྟ་དུས་དེབ་མཐོང་བའི་མིག་ཤེས་ཆགས་ཡོང་དུས་ཕྲེང་བ་མཐོང་བའི་མིག་ཤེས་དེ་གི་ཉེར་ལེན་བྱས་ནས་དེབ་མཐོང་བའི་མིག་ཤེས་ཆགས་རེད། བྱས་ཙང་དེབ་མཐོང་བའི་མིག་ཤེས་ཀྱི་ཉེར་ལེན་གྱི་རྒྱུ་དེ་ཕྲེང་བ་མཐོང་བའི་མིག་ཤེས་བྱས། འོ་ན་དེབ་མཐོང་བའི་མིག་ཤེས་དེ་གི་རྒྱུ་ཚང་མ་ཨ་ནི་ཤེས་པ་རེད་པས་ཟེར་ན་མ་རེད། དེབ་མཐོང་བའི་མིག་ཤེས་དེ་གི་མིག་ཤེས་དེ་མིག་ཤེས་ཡིན་པའི་ཆ་ནས་ཨ་ནི་རང་གི་ཉེར་ལེན་གྱི་རྒྱུ་དེ་ལ་མིག་ཤེས་སྔ་མ་ཕྲེང་བ་མཐོང་བའི་མིག་ཤེས་འགྲོ་རེད་དེ། དེབ་མཐོང་བའི་མིག་ཤེས་ལབ་དུས་དེབ་དེ་དབང་པོ་ལ་ཤར་དགོས་རེད་བ། བྱས་ཙང་དེ་ཡིན་དུས་དེབ་གཅིག་དགོས་ཀྱི་ཡོད་རེད། དབང་པོ་གཅིག་དགོས་ཀྱི་འདུག་བ། བྱས་ཙང་རྒྱུ་དེབ་གཅིག་བྱས། ཨ་ནི་མིག་གི་དབང་པོ་བྱས་ནས་རྒྱུ་གཉིས། རྒྱུ་དང་རྐྱེན་གཉིས། དེའི་སྒང་ལ་ཨ་ནི་ཤེས་པ་སྔ་མ་གཅིག་དེ་འདྲའི་གི་རྐྱེན་གསུམ་ལ་བརྟེན་ནས་མིག་གི་ཤེས་པ་སྐྱེ་གི་འདུག་བ། བྱས་ཙང་དེབ་མཐོང་བའི་མིག་ཤེས་ལབ་ན། རྐྱེན་གསུམ་ལ་བརྟེན་ནས་སྐྱེ་གི་ཡོད་རེད་བ། རྐྱེན་གསུམ་གྱི་ནང་ལ་ག་རེ་འདུག་དམིགས་རྐྱེན་དེབ། བདག་རྐྱེན་མིག་དབང་། དེ་མ་ཐག་རྐྱེན་དེ་ཨ་ནི་མིག་ཤེས་སྔ་མ། འོ་དེ་འདྲས་བྱས་ནས་ཡོང་གི་འདུག་བ། གལ་ཏེ་མིག་ཤེས་སྔ་མ་དགོས་མ་རེད་ལབ་ན། མིག་ཤེས་སྔ་མ་ཕྲེང་བ་མཐོང་བའི་མིག་ཤེས་འདྲ་བོ་མིག་ཤེས་ཁོ་རང་དགོས་མ་རེད་ལབ་ན། ཨ་ནི་དེབ་དང་མིག་གི་དབང་པོ་གཉིས་ཡོད་པ་ཙམ་གྱིས་མིག་ཤེས་སྐྱེ་བ་ཐལ་འགྲོ་གི་རེད། དེ་ཀྱང་སྐྱེ་གི་མི་འདུག་བ། མདུན་ལ་དེབ་ཡོད་པ་ཡིན་ན་ཡང་འདྲ། རང་ལ་མིག་དབང་ཅིག་ཡོད་པ་ཡིན་ན་ཡང་འདྲ། ཨ་ནི་ཁོ་གཉིས་ཡོད་པ་ཙམ་གྱིས་དེབ་འཛིན་པའི་མིག་ཤེས་སྐྱེ་གི་མི་འདུག་བ། དཔེར་ན་ང་ཚོ་གཉིད་དུ་ཁུག་པའི་ཁ་ཐུག་དེ་ལ། གཉིད་ཁུག་མཁན་གྱི་མི་དེ་གི་མིག་དབང་དེ་འཕྲོ་བརླག་འགྲོ་མེད་པ། ཁོ་ཏག་ཏག་ཡོད་རེད་བ། དེབ་ནི་ཡོད་རེད་བ། ཡིན་ན་ཡང་གཉིད་ཀྱི་དུས་སུ་མིག་ཤེས་མ་སྐྱེ་ཡ་གི་རྒྱུ་རྐྱེན་ག་རེ་རེད། འོ་ད་དེ་རེད། འོ་ད་དེ་ནང་བཞིན་གྱི་མང་པོ་ཡོད་རེད། དེ་འདྲ་ཡིན་ཙང་། མིག་གི་ཤེས་པ། དེབ་འཛིན་པའི་མིག་གི་ཤེས་པ་དེ་རྐྱེན་གསུམ་ལ་བརྟེན་ནས་སྐྱེ་གི་ཡོད་ཙང་། དེ་ཡི་ཉེར་ལེན་གྱི་རྒྱུར་གྱི་དེ་མ་ཐག་རྐྱེན་དེ་ལ་མིག་ཤེས་སྔ་མ་ཅིག་འགྲོ་གི་འདུག་བ། དེ་ནང་བཞིན་བྱིས་པ་སྐྱེས་མ་ཐག་པའི་ཤེས་པ་དེ་གི་ཉེར་ལེན་དུ་གྱུར་པའི་ཨ་ནི་ཉེར་ལེན་དེ་ལ་ཤེས་པ་སྔ་མ་ཅིག་སྔོན་དུ་འགྲོ་གི་ཡོད་རེད། འོ་ད་དེ་རེད། ད་གང་ལྟར་གནད་འགག་དེ་སེམས་ཅིག་ཡིན་ན་སེམས་དེ་གི་ཉེར་ལེན་གྱི་རྒྱུ་དེ་ལ་སེམས་ཅིག་འགྲོ་དགོས་རེད། ད་འདི་གི་དཔེ་དེ་ལ་དཔེར་ན་ཕྱི་རོལ་གྱི་གཟུགས་ཡིན་ན། ཕྱི་རོལ་གྱི་གཟུགས་ཅིག་ཡིན། གཟུགས་ཅན་ཡིན་ན། གཟུགས་ཅན་བེམ་པོ་ཅིག་ཡིན་ན། གཟུགས་ཅན་གྱི་རིགས་ག་འདྲ་ཅིག་ཡིན་ན་ཡང་དེའི་ཉེར་ལེན་གྱི་རྒྱུ་ལ་གཟུགས་ཅན་སྔ་མ་དེ་འགྲོ་དགོས་རེད། དཔེར་ན་ང་རང་ཚོ་ཧོབ་ཏེ་བལྟས་ཡོང་དུས་ཁང་པ་ལབ་པ་ཡིན་ན། ཁང་པ་འདི་ག་འདྲས་བྱུང་རེད་ལབ་དུས། ཨ་ནི་ཁང་པ་འདི་གི་ཉེར་ལེན་གྱི་རྒྱུ་དེ་ལ་ཨ་ནི་ས་དང་རྡོ་འདི་ཚོ་མང་པོ་ཅིག་ཡོད་དེ་ཡོད་རེད་བ། ད་ས་དང་རྡོ་འདི་ཚོ་ག་ནས་བྱུང་རེད་ཟེར་དུས། ཨ་ནི་ཕ་གི་བཟོ་གྲྭ་གཅིག་གི་ནང་ནས་ས་ཕག་དེ་འདྲ་མང་པོ་ཅིག་ཡོད་ན་ས་ཕག་གཅིག་ཁྱེར་འོང་དེ་རེད། ད་ས་ཕག་འདི་ག་ནས་བྱུང་རེད་ལབ་དུས། ཡང་ས་ཕག་འདི་གཏོར་ཡོང་དུས་ཁོའི་ཆ་ཤས་མང་པོ་ཡོད་རེད་བ། ད་འདི་ག་རེ་ཟེར་ན། ཅི་ད་ཡ་ཡ་ཡ་འགྲོ་ནས་གང་ལྟར་ཁང་པ་འདི་གི་ཉེར་ལེན་གྱི་རྒྱུ་ཡ་ཡ་ཡ་དེར་ཡིན་ན། གང་ལྟར་གཟུགས་ཅན་གྱི་རྫས་གཅིག་ལ་ཐུག་དགོས་འདུག་བ། ད་དེ་ནང་བཞིན་འཛམ་བུ་གླིང་ལབ་པ་ཡིན་ན། འཛམ་བུ་གླིང་དེ་ཡང་ཡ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 ་ག་ནས་བྱུང་རེད་ཟེར། ཡ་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 སླེབས་ཡོང་དུས་ཨ་ནི་རྡུལ་ཕྲ་རབ་ཀྱི་འབྱུང་གཞི་ལ་ཐུག་འགྲོ་གི་ཡོད་རེད་བ། དེ་ཡང་ཡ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 ་སླེབས་ཡོང་དུས་ཨ་ནི་གཞི་ནས་སི་པེ་སི་པཱར་ཊི། ད་ནམ་མཁའི་རྡུལ་ཟེར་གཅིག་ལ་ཐུག་གི་ཡོད་རེད། ད་གང་ལྟར་ནུས་པ་ཅན་གྱི། ཁོས་ཉེར་ལེན་བྱེད་ཐུབ་མཁན་གྱི་ནུས་པ་ཅན་གྱི་གཅིག་ལ་ཐུག་ནས་ཨ་ནི་ཚུར་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ད་མདོར་བསྡུས་ནས་བཤད་པ་ཡིན་ན། གཟུགས་ཅན་རགས་པ་ག་འདྲ་ཞིག་ཡིན་ན་ཡང་། དེ་ཡི་ཉེར་ལེན་གྱི་རྒྱུ་ལ་གཟུགས་ཅན་སྔ་མ། གཟུགས་ཅན་སྔ་མ་སྔ་མ་ཕྲ་མོ་ཕྲ་མོ་ཞིག་ལ་གཏུག་གི་འདུག་བ། དེ་ནང་བཞིན་རྣམ་པར་ཤེས་པ་རགས་པ་ག་ཚོད་ཅིག་ཡིན་ན་ཡང་། རྣམ་ཤེས་རགས་པ་དེ་གི་ཉེར་ལེན་གྱི་རྒྱུ་ཡ་ཡ་ཡ་གཏུག་ན། རྣམ་ཤེས་ཕྲ་མོ་ཕྲ་མོ་ཅིག་ལ་ཡང་ཐུག་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་། རྣམ་ཤེས་མ་ཡིན་མཁན་ཞིག་གིས་རྣམ་ཤེས་ཕྱི་མའི་ཉེར་ལེན་བྱེད་ཡ་དེ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་རྣམ་འགྲེལ་ལེའུ་2པ་ནང་ལ། རྣམ་ཤེས་མིན་པའི་རྣམ་ཤེས་ཀྱིས། ཉེར་ལེན་མིན་པའི་ཕྱིར་ཡང་འགྲུབ། སྐྱེ་བ་སྔ་མ་འགྲུབ་ཡོང་དུས་དེ་འདྲ་ཞིག་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། བྱིས་པ་སྐྱེས་མ་ཐག་པའི་ཨ་ནི་རིག་པ་ཆོས་ཅན། སེམས་ཆོས་ཅན། ཨ་ནི་སེམས་སྔ་མ་སྔོན་དུ་སོང་སྟེ། ཨ་ནི་སེམས་ཡིན་པའི་ཕྱིར། དེའི་རྒྱུ་མཚན་དེ་བཀོད་ནས། ད་དེ་ལ་ཡང་ད་ལྟ་ གཟུགས་ཅན་ལ་ཡ་ཨ་ནི་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གཉིས་ཀྱི་བསམ་བློ་བཏང་ནས་གཟུགས་ཅན་གྱི་ཉེར་ལེན་གྱི་རྒྱུ་ལ་གཟུགས་ཅན་སྔ་མ་འགྲོ་དགོས་ཀྱི་ཡོད་པ་གི་རིགས་པ་དེ་ཁྱེར་ནས་རྣམ་ཤེས་དེ་ཡང་རྣམ་ཤེས་ཀྱི་ཉེར་ལེན་སྔ་མ་ལ་རྣམ་ཤེས་སྔ་མ་ཞིག་འགྲོ་དགོས་ཀྱི་ཡོད་པ་འདུག་མ་གྲུབ་ནས། ཨ་ནི་གཞི་ནས་བྱིས་པ་སྐྱེས་མ་ཐག་པའི་རིག་པ་དེ་ཡང་རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་གཅིག་ངེས་པར་དུ་སྔོན་དུ་སོང་དགོས་རེད་ཟེར་ནས་དེ་སྒྲུབ་དགོས་ད། དེ་སྒྲུབ་ཐུབ་པ་ཡིན་ན་ད་དེའི་རིག་པ་སྔ་མ་དེ་བར་དོའི་རྣམ་ཤེས་མ་གཏོགས་འགྲོ་ས་ཡོད་མ་རེད། བྱིས་པ་སྐྱེས་མ་ཐག་པའི་རྣམ་ཤེས་དེ་གི་ཉེར་ལེན་དུ་གྱུར་པའི་ཤེས་པ་སྔ་མ་དེ་བར་དོའི་རྣམ་ཤེས་བཞག་དགོས་རེད། ད་བར་དོའི་རྣམ་ཤེས་ཅིག་ཁས་བླངས་ན་བར་དོའི་རྣམ་ཤེས་དེ་གི་ཉེར་ལེན་གྱི་རྒྱུ་ཡར་ཡར་ཡོང་དུས་ཡང་བར་དོ་ལ་མ་སྐྱེས་གོང་གི་སེམས་ཅན་ཞིག་བཞག་དགོས་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཨ་ནི་སྐྱེ་བ་སྔ་མ་ཡོང་ཆོག་རེད། འོ་དེ་རེད། གང་ལྟར་གང་ཟག་དེ་གི་གདགས་གཞི་མཐར་ཐུག་པ་རྣམ་ཤེས་དེ་ལ་སྔ་མ་ཡོད་ན། གདགས་གཞི་མཐར་ཐུག་པ་རྣམ་ཤེས་དེ་ལ་བརྟེན་ནས་བཏགས་པའི་ང་དེ། བདག་དེ་གང་ཟག་དེ་ལ་ཡང་སྔ་མ་ཅིག་བཞག་དགོས་རེད་འདུག་བྱས་ནས། གདགས་གཞི་མཐར་ཐུག་རྣམ་ཤེས་ལ་སྔ་མ་ཡོད་པའི་རྒྱུ་མཚན་གྱིས་གདགས་གཞི་དེ་ལ་བརྟེན་ནས་བཏགས་པའི་བདག་དེ་ལ་སྐྱེ་བ་སྔ་མ་ཅིག་ཡོད་རེད། འོ་ད་དེ་རེད་ད། རིགས་པ་གཙོ་བོ་དེ་བསམ་བཏང་ས་དེ་རེད་ད། རྡོག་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 ཞུས་ན་དེ་རེད། སེམས་ཕྱིར་དེ་སྔོན་སོང་གྲུབ་ཟེར། ད་གཅིག་དེ་གཡོ་ཟེར་དེ་རེད། གཡོ་ཟེར་ཡ་དེ། སྤྱིར་བཏང་ང་རང་ཚོ་གཡོ་བའི་བྱ་བ་ཟེར་དུས་འགུལ་སྐྱོད་བཏང་བ་དེ་རེད་བ། ཤིང་སྡོང་གཡོ་ཡ་ཡོད་རེད། དར་ལྕོག་གཡོ་ཡ་ཡོད་རེད། ལྷགས་པས། བྱས་ཙང་གཡོ་བ་ཙམ་གྱིས་སྐྱེ་བ་སྔ་མ་འགྲུབ་ཐུབ་ཀྱི་ཡོད་མ་རེད། རེད་བ། ད་ད་ལྟ་གཡོ་ཟེར་དེ་ག་རེ་ལབ་ན། གཟུགས་ཅན་རགས་པ་འདི་འདྲས་ཅིག་ལ་རྣམ་ཤེས་ཕྲ་མོ་ཞིག་གིས་ཨ་ནི་གཡོ་འགུལ་བཏང་ཡ་དེ་འདྲས་ཅིག་ཡོང་གི་འདུག་དེ་ཡོང་གི་རེད། རེད་བ། ད་འདི་གིས་ག་རེ་སྒྲུབ་དགོས་ལབ་པ་ཡིན་ན། སྤྱིར་བཏང་ལུས་ཟེར་མཁན་གྱི་གཟུགས་ཅན་དེ་དང་སེམས་ཟེར་མཁན་དེ་གི་ཨ་ནི་སེམས་གཉིས་དེ། ལུས་སེམས་གཉིས་དེ་ཨ་ནི་ངོ་བོ་ཐ་དད་ཡིན་པ་ཅིག་ལུས་སེམས་ངོ་བོ་ཐ་དད་ཅིག་ལུས་སེམས་ངོ་བོ་ཐ་དད་ཡིན་པ་ཅིག་སྒྲུབ་ཐུབ་ནས་སྒྲུབ་ཡ་དེ་ལ་ག་འདྲས་སེ་སྒྲུབ་དགོས་རེད་ལབ་ན། བྱས་ཙང་ཀ་ལུས་མ་ཡིན་བསྡད་མཁན་ཅིག་གིས་སེམས་ཀྱི་ཀུན་སློང་ཅིག་གི་ཤུགས་རྐྱེན་གྱིས་ལུས་ལ་འགུལ་སྐྱོད་བཏང་ཡ་ཡོང་གི་འདུག་ལབ་དགོས་ད། ད་ལྟ་གལ་ཏེ་རྣམ་ཤེས་ཁོ་རང་ལུས་ཡིན་ན། ཨ་ནི་གཡོ་ཕྱིར་ལབ་ཡ་དེ་རིགས་པ་འགྲོ་གི་མ་རེད་བ། ལུས་ཀྱི་ཆ་ཤས་གཅིག་གིས་ལུས་ལ་འགུལ་སྐྱོད་བཏང་བ་ཆགས་ཀྱི་ཡོད་རེད་བ། ད་ད་ལྟ་ག་རེ་སོང་ཟེར་ན། ལུས་མ་ཡིན་མཁན། ལུས་དེ་རང་འཇགས་བཞག་ཡིན་ནའི་ལུས་དེ་ལ་བརྟེན་པའི་རྣམ་པར་ཤེས་པ་ཟེར་ཡོད་པ་བྱས། རྣམ་ཤེས་དེ་ཕར་རགས་པ་ནས་མར་མར་མར་འགྲོ་ཡོང་དུས་རྣམ་ཤེས་ཕྲ་མོའི་སྟེང་ནས་ཨ་ནི་ལུས་ལ་ཨ་ནི་འགུལ་སྐྱོད་བཏང་ཡ་ཡོང་གི་འདུག་དེ་འདྲ་ཡིན་ཙང་ལུས་ལས་ལོགས་སུ་ཨ་ནི་རྣམ་པར་ཤེས་པ་སེམས་ཟེར་མཁན་ཅིག་ཡོད་པ་འདྲ་ཡོད་རེད། འོ་དེ་གསུངས་ཡོད་རེད། ད་འདི་ཚོ་གྲས་དེ་བརྟག་དཔྱད་དགའ་རོགས་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་ང་རང་ཚོ་བརྟག་དཔྱད་གཅིག་དེ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། བླ་མ་འགའ་ཤས་གྲོངས་ཚར་བའི་གཞུག་གུ་དེ་ལ། ད་གྲོངས་ཚར་ཚུགས་རེད། འཇིག་རྟེན་ཡོངས་གྲགས་ལ་ཨ་ནི་གཅིག་གི་ག་རེ་ཚུགས་རེད། ཌོག་ཊར་དེ་ཚོ་གིས་ད་མི་གྲོངས་ཚར་ཤག་བླ་མ་དེ་གྲོངས་ཚར་ཤག་བྱས། ད་འདི་ཟེར་དུས་གཟུགས་པོ་འདི་རོ་ཆགས་བསྡད་རེད་བ། གཟུགས་པོ་འདི་ལྷག་བསྡད་ཡོད་རེད་བ། ད་འདི་ལ་གཅིག་གི་རྣམ་ཤེས་འགག་ཚར་བ་ཅིག་གིས་ཤི་དགོས་རེད་བ། གྲོངས་ཚར་རེད་ལབ་རེད་བ། ད་ལ་རེད་དེ། རྣམ་ཤེས་ཕྲ་མོ་ཅིག་མུ་མཐུད་ནས་གནས་ནས། དེ་ནི་ལུས་འདི་རྣམ་ཤེས་དེ་གིས་ཟིན་པའི་རྟགས་དེ། བླ་མ་དེ་ཐུགས་དམ་ལ་བཞུགས་ཡོད་པ་ཡིན་ན། ཨ་ནི་ཌོག་ཊར་གྱིས་ད་ཤི་ཚར་རེད་ལབ་པ་ཡིན་ན་ཡང་། རོ་ལ་བརྩིས་ན་ཡང་། དེ་འདྲའི་གི་ལུས་དེ་ལ་དྲི་མ་ཁ་རྒྱུ་མེད་པ་དང་། ཨ་ནི་ལུས་དེ་ལ་གསོན་པོ་ནང་བཞིན་གྱི་མདངས་དང་གཟི་བརྗིད་ཆ་ཚང་ཡོད་དེ་ཅིག་འོ་དེ་འདྲས་ཅིག་དེ་ནས་ད་དུང་འདིའི་སྒང་ལ་ཡ་སྙིང་ག་ཁ་ཐུག་བདེ་བ་ལ་ཡ་ད་དུང་ཅིག་གི་བརྟག་དཔྱད། ཀླད་པ་དང་བདེ་བ་ལ་བརྟག་དཔྱད་བྱེད་ཡོང་དུས་ཅིག་འགྲོ་བསྡད་མཁན་ཅིག་ཡོད་བསྡད་མཁན་ཅིག་བྱས་ཙང་ད་འདི་ག་རེ་ཡིན་ན་ཟེར་ནས་ད་ནི་དོགས་པ་ཟ་ཡ་ཅིག་དཔྱད་གཞི་སྒང་ལ་གནས་ཡ་ཅིག་ད་ལྟ་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་འདྲ་པོ་ཅིག་ཐོག་ནས་གལ་ཏེ་དཔྱད་པ་བྱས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 ་ནས། འོ་ནམ་རྒྱུན་གྱི་ཨེམ་ཆི་ཚོ་གིས་མི་ཤི་ཚར་རེད་ལབ་མཁན་དེ་ལ། ཤི་ཚར་རེད་ལབ་ཡ་དེ་རྣམ་ཤེས་རགས་པ་འགག་པ་ལ་དབང་དུ་བཏང་། ད་དུང་གཅིག་ཡོད་ས་རེད་ཟེར་ཡ་དེ་རྣམ་ཤེས་ཕྲ་མོ་ཡོད་པ་ཅིག་ངོས་འཛིན་ཐུབ་པ་ཡིན་ན། ད་རྣམ་ཤེས་ཕྲ་མོ་ལུས་ཀྱིས་ཚུར་རྣམ་ཤེས་ལ་གང་ཡང་བྱེད་དགོས། ཁོ་རོ་ནང་བཞིན་ཆགས་བསྡད་ཡོད་རེད་བ། ད་རྣམ་ཤེས་ཕྲ་མོ་དེ་གིས་ལུས་ལ་ཕར་གཅིག་གི་གཡོ་བའམ་ག་རེ་ཟེར་དགོས་རེད། དབང་བསྒྱུར་བྱས་པའི་རྟགས་མཚན་དེ་གསལ་པོ་ཡོད་རེད་ད། ལུས་ལ་དྲི་མ་མ་འགག་པ་དང་མདངས་གཟི་བརྗིད་ཆེ་རུ་འགྲོ་བ་དེ་འདྲ་ཡོང་གི་ཡོད་རེད་ལ། མཐའ་མ་མཐའ་མ་དེ་ལ་རྣམ་ཤེས་འཕོ་བའི་ཁ་ཐུག་དེ་ལ་སྣ་ཁུང་ནས་མར་གཅིག་གི་ག་རེ་ཟེར་དགོས་རེད། ཐིག་ལེ་འཛག་ཡ་དེ་ཡོང་གི་ཡོད་རེད་བ། དེ་བར་དུ་རྣམ་ཤེས་ཕྲ་མོ་འདི་གིས་ཟིན་ནས་ཐིག་ལེ་འཛག་མ་ཐུབ་པ་བསྡད་ཀྱི་ཡོད་རེད་བ། ག་ས་ཐིག་ལེ་ཟེར་དགོས་རེད། ད་ཐིག་ལེ་ཁམས་དམར་པོ་དེ། ཁམས་དམར་པོ་དེ་སྣ་ཁུང་ནས་ཐོན། ཁམས་དཀར་པོ་དེ་ཤངས་ནས་ཐོན་དགོས་རེད། ཐ་མ་མི་གྲོངས་ཚར་ན་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་འོ་དེ། དེ་ཚོ་རྣམ་ཤེས་ཕྲ་མོ་གི་ད་དུང་ཤུགས་རྐྱེན་གྱིས་ཟིན་བསྡད་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲས་འདྲ་བོ། ད་དེ་དང་ད་དུང་ད་བཤད་ཡ་མང་པོ་ཞེ་པོ་ཡོད་རེད། ད་ང་རང་ཚོ་དུས་ཚོད་ཡོད་མ་རེད་མ་གཏོགས། ད་རྣམ་ཤེས་རང་གི་ཐོག་ནས་ཨ་ནི་རྣམ་ཤེས་ཀྱི་ཤུགས་ཀྱིས། ལུས་ཀྱི་ཤུགས་ཀྱིས་མ་ཡིན་པ། རྣམ་ཤེས་ཀྱི་ཤུགས་ཀྱིས་རྣམ་ཤེས་ཀྱི་བཞོན་པར་གྱུར་པའི་རླུང་གཡོ། རྣམ་ཤེས་ཀྱི་བཞོན་པར་གྱུར་པའི་རླུང་གཡོ་བའི་སྟོབས་ཀྱིས་ཨ་ནི་བས། དཔེར་ན་ང་རང་ཚོ་ཕྱི་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འདི་ཕྱི་ལོགས་ལ་ཡ་ཨ་ནི་གནམ་གྲུ་འདུག་སེ་ཡ་གནམ་གྲུ་ལྗིད་ཁོག་ཆེན་པོ་དེ་ཚོ་འཕུར་གྱི་འདུག་བ། དེ་ནང་བཞིན་ནམ་རྒྱུན་སོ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 ་འཕུར་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཅིག་ཏིང་ངེ་འཛིན་སྒོམ། རྣམ་ཤེས་རླུང་ལ་དབང་བསྒྱུར་བྱས་པའི་ཉམས་ལེན་དེ་འདྲའི་ཐོབ་ཡོང་དུས། ཨ་ནི་རྗེ་བཙུན་མི་ལ་སོ་སོའི་གཟུགས་པོ་སོ་སོའི་གི་ནམ་མཁའ་ལ་ཡར་འཁྱེར་བྱས། ཨ་ནི་གནམ་ནང་བཞིན་འཕུར་ཡ་དེ་འདྲ་དེ་བྱུང་བ་རེད་བ། འོ་ད་འདི་ཚོ་གྲས་དེ་རྣམ་ཤེས་ཀྱི་ལུས་ལ་ཚུར་དབང་བསྒྱུར་བྱས་པའི་གི་ཨ་ནི་རྟགས་མཚན་དེ་དེ་འདྲ་ཡོང་གི་ཡོད་རེད། ད་གང་ལྟར་དེ་འདྲའི་གི་ད་གནད་འགག་དེ་འདྲ་མང་པོ་ཡོང་གི་ཡོད་རེད། འོ་ད་དེ་འདྲའི་གི་གནད་འགག་ཡོད་རེད། ད་དུང་གནད་འགག་ཅིག་ག་རེ་ལབ་ན། ང་རང་ཚོ་ནམ་རྒྱུན་དགོང་དག་མར་ཉལ་དུས་ལུས་དེ་ཕར་ཉལ་ཡོད་རེད། སེམས་དེ་ཡང་ད་གཉིད་སྣང་ལ་མ་སོང་ན་ག་ས་ཅིག་གཉིས་སུ་སྣང་བ་འདྲ་བོ་དེ་འདྲའི་ནམ་རྒྱུན་སད་པའི་དུས་ཀྱི་སྣང་བ་འདྲ་བོ་མེད་པར་ནུབ་བསྡད་ཀྱི་ཡོད་རེད་བ། ད་ཡང་ཅིག་གི་རྣམ་ཤེས་ཀྱི་ཐོག་ནས་ཉམས་ལེན་ཡག་པོ་ཡོད་མཁན་དེ་ཚོ་གྲས་དེ་ག་རེ་ཡོད་ལབ་ན། དགོང་དག་མར་ཉལ་དུས་ལུས་དེ་མར་རང་འཇགས་བསྡད། ཡིན་ན་ཡང་རྣམ་ཤེས་རྣམ་པར་ཤེས་པ་དེ་རགས་པ་དེ་མར་ཐིམ་ཡོང་དུས། རྣམ་ཤེས་དགའ་རབ་མར་ཐིམ་ཡོང་དུས་ཨ་ནི་རྣམ་ཤེས་ཕྲ་མོ་དེ་ལུས་ནས་ཕྱི་ལོགས་ལ་ཕར་ཐོན་འགྲོ་མཁན་དེ་འདྲ་ཡོད་རེད། གཟུགས་པོ་ཕ་གིར་བསྡད། རྣམ་ཤེས་དེ་ཐོན། ཨ་ནི་དེ་འདྲས་དཔེར་ན་རྒྱ་གར་ལ་ཡ་གཟུགས་པོ་དེ་བཞག་རྣམ་ཤེས་བོད་ལ་འགྲོ་ཡ་འདྲ་བོ་དེ་འདྲས། བོད་ནང་ལ་དེ་འདྲའི་གཟུགས་པོ་དེ་བཞག་རྣམ་ཤེས་དེ་ཡང་དག་པའི་ཞིང་ཁམས་ལ་འགྲོ་ཡ་འདྲ་བོ་དེ་འདྲས། འོ་དེ་འདྲས་ཡོང་གི་ཡོད་རེད་ཟེར་གི་བ་རེད་ད། འོ་ད་དེ་འདྲས་ཉི་མ་བདུན་ཙམ་དེ་འདྲས་མི་དེ་བས་ཧོབ་སྟེ་ང་ཚོས་བལྟས་ན་ད་ཕ་གི་ཉལ་བསྡད་ཤག་བསམ་ཡ་ཅིག་མ་གཏོགས་མེད། ཡིན་ན་ཡང་རྣམ་ཤེས་དེ་ཐོན་ནས་ཉི་མ་བདུན་རིང་ག་ས་གནས་གཞན་ལ་ཡར་འགྲོ་བསྡད་ཡ། ཨ་ནི་འགྲོ་ནས་བྱ་བ་སྣ་ཚོགས་པ་དེ་འདྲ་བྱེད་ཡ་ཡང་ཡོང་གི་ཡོད་ཟེར་གི་རེད། འོ་ད་དེ་འདྲའི་ཐོག་ནས་ཨ་ནི་མངོན་ཤེས་ཀྱི་སྐད་ཆ་བཤད་ཡ་འདྲ་བོ་དང་དེ་ཚོ་དང་ཨ་ནི་གཏིང་ཟབ་པོ་གང་ལྟར་ཅིག་གིས་ད་མི་སྤྱི་ཡོངས་ཀྱི་བློ་ལ་ཤོང་ཁག་པོ་དེ་འདྲའི་གི་གནས་ཚུལ་མང་པོ་བཤད་ཡ་དེ་འདུག་སེ་ཡོང་གི་རེད། གཡོ་ཕྱིར་ཟེར་ཡ་གི་རིགས་པའི་ཐོག་ནས་མར་བལྟས་ན། ད་དེ་ནས་གཅིག་དེ་ག་རེ་ཡོང་གི་རེད་ལབ་ན། ད་ལས་ད་ཏོག་ཙམ་མང་དྲགས་ཀྱི་དེ་འདྲ་ཅིག་བཞག་གཡོ་ཕྱིར་སེམས་ཕྱིར་དེ་སྔོན་སོང་གྲུབ། གཡོ་ཟེར་དེ་བྱས། དྲན་པའང་ཕྱིར་ཟེར་དེ་རྒྱུ་མཚན་གསུམ་པ་རེད། ད་འདི་ལས་སླ་པོ་འདུག་བ། དྲན་པའང་ཕྱིར་ཟེར་དེ། སྐྱེ་བ་སྔ་མ་ཡོད་དེ། སྐྱེ་བ་སྔ་མ་དྲན་པའི་གང་ཟག་ཡོད་པའི་ཕྱིར་ལབ་རེད་ད། སྐྱེ་བ་སྔ་མ་ཡོད་པའི་རྒྱུ་མཚན་ག་རེ་ལབ་ན། སྐྱེ་བ་སྔ་མ་དྲན་མཁན་གྱི་གང་ཟག་འདུག་སྐྱེ་བ་སྔ་མ་དྲན་པ་འདུག་དྲན་པ་ཡོད་ཙང་ཡོད་ནས་དྲན་རེད་མ་གཏོགས་མེད་ནས་དྲན་ཡོད་མ་རེད། རེད་བ། དཔེར་ན་ང་རང་ཚོ་ཁ་སང་ལས་ཀ་གང་བྱས་པ་དེ་ད་རིང་དྲན་གྱི་འདུག་བ། ཁ་སང་བྱས་པ་དེ་ད་རིང་དྲན་གྱི་ཡོད་པ་ཡིན་ཙང་ཁ་སང་བྱས་པ་དེ་སྔོན་དུ་སོང་རེད་བ། ཁ་སང་སྔོན་མ་གང་ཡང་མ་བྱས་པ་ད་ལྟ་དྲན་ཤོག་ལབ་ན་དྲན་ཡ་མི་འདུག་བ། དཔེར་ན་སོ་སོ་གི་སློབ་སྦྱོང་ལ་བྱས་སོང་ན། སློབ་སྦྱོང་བྱས་ནས་བློ་འཛིན་བྱས་པ་དེ་སྐྱོར་ལབ་ན། དཔེར་ན་ད་ངས་ཁྱོད་རང་རྒྱུགས་ལེན་གྱི་ཡིན། སྒོ་འདི་ནས་མར་ཤོག་གུ་གསུམ་ཁྱོད་རང་ད་གིན་བློ་འཛིན་བྱེད་རུ་བཅུག་གི་ཡིན་པ། ད་འདི་རྒྱུགས་ལེན་གྱི་ཡིན་ལབ་ན་ཁོ་བློ་འཛིན་བྱས་ཟིན་པ་ཡིན་ཙང་ཁོ་དྲན་ཡ་ཡོད་ཙང་སྐྱོར་ཐུབ་ཀྱི་རེད་བ། ད་བློ་འཛིན་རྒྱུན་ནས་མ་བྱས་ནས་དཔེ་མིག་སྐོར་མ་བལྟས་ནས་བཞག་བཞག་རྒྱུ་འོ་ལ་སང་ཉིན་གནངས་ཉིན་སྦྱང་ཡ་དེ་ཚོ་བྲལ་ཏེ་ད་སྐྱོར་ཤོག་ཁྱོད་འདི་དྲན་གྱི་མི་འདུག་པས་ལབ་ན། ག་འདྲས་དྲན་དགོས་རེད། བྱས་ཙང་འདི་ཡིན་དུས་དྲན་པ་ཟེར་མཁན་འདི་སྐྱེས་པ་ལ་དྲན་བྱ་དེ་སྔོན་ལ་ཡོད་དགོས་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྐྱེ་བ་སྔ་མ་དྲན་པ་ཡོད་པ་ཡིན་ཙང་དྲན་ཡ་སྐྱེ་བ་སྔ་མ་ཅིག་ཡོད་དགོས་རེད། འོ་འདི་གསུང་གི་ཡོད། ད་སྐྱེ་བ་སྔ་མ་དྲན་པ་ཟེར་ཡ་གི་སྐད་ཆ་འདི་སྒང་ལ་བོད་ཀྱི་ལོ་རྒྱུས་ནང་ལ་དཔེ་མང་པོ་རེད། ད་ལྟ་རྒྱ་གར་ནང་ལ་ཡང་མང་པོ་རེད། དེ་མ་དགོས་པའི་འཛམ་བུ་གླིང་གི་ཡུལ་གྲུ་འདྲ་མི་འདྲ་མང་པོ། དཔེར་ན་ང་རང་འདྲ་པོ་ཅིག་གིས་དོ་སྣང་སྤྲད་པ་འདི། སྐྱེ་བ་སྔ་མ་དྲན་ནས་ཨ་ནི་མར་འགྲེལ་བཤད་བརྒྱབ་ནས་ཨེམ་ཆི་ལ་འགྲེལ་བཤད་བརྒྱབ་པ། ཨ་ནི་ཆོས་པ་ཚོ་ལ་འགྲེལ་བཤད་བརྒྱབ་པ། ཨ་ནི་ཚན་རིག་པ་ཚོ་ལ་འགྲེལ་བཤད་བརྒྱབ་པ། སེམས་ཁམས་རིག་པ་སྨྲ་བ་ལ་འགྲེལ་བཤད་བརྒྱབ་པ། འོ་འདི་འདྲས་བྱས་ནས་དེ་ནས་བས་བརྒྱབ་པ་ནང་བཞིན་གྱི་ཞིབ་འཇུག་བྱས་ནས་ཏག་ཏག་སྐྱེ་བ་སྔ་མ་དྲན་པ་ནང་བཞིན་བཤད་པ་ནང་བཞིན་ར་འཕྲོད་ཐུབ་པ་འདི་འདྲས་ཀྱི་གང་ལྟར་ག་རེ་ཟེར་དགོས་རེད་ད། རྒྱུ་མཚན་ཡང་དག་པ་ཟེར་དགོས་རེད་བ། ར་སྤྲོད་ཏག་ཏག་ཐུབ་པ་དེ་འདྲའི་རྐྱང་རྐྱང་རེད། ད་ར་སྤྲོད་མ་ཐུབ་པ་དེ་མ་ཡིན་པ། ར་སྤྲོད་མ་ཐུབ་པ་དེ་མ་ཡིན་པ། ར་སྤྲོད་ཐུབ་ཐུབ་བྱས་པ་དེ་འདྲའི་གི་རིགས། གང་ལྟར་མི་ཁྲི་གཉིས་ཡིན་ན་ཁྲི་གསུམ་གྱི་ཡིག་ཆ་ཡོད་རེད། ད་ལྟ་འཛམ་བུ་གླིང་གི་ཞིབ་འཇུག་ནང་ལ་དེ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་མི་ཁྲི་གཉིས་གསུམ། མི་གཅིག་གཉིས་ཀྱིས་ཤེས་འོང་མ། མི་གཅིག་གཉིས་ཡིན་ན་སྐྱག་རྫུན་བཤད་ཡ་ཟེར་ར་མིན། མི་ཁྲི་གཉིས་གསུམ་དེ་ཡང་གང་དྲན་པ་འདི་བཤད་ནས་ཏག་ཏག་ར་འཕྲོད་ཐུབ་པ་བརྟག་དཔྱད་བྱས་ནས་ད་ནི་ད་ར་འཕྲོད་ཐུབ་པ་བྱུང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྐྱེ་བ་སྔ་མ་ཡོད་དེ། སྐྱེ་བ་སྔ་མ་དྲན་པའི། སྐྱེ་བ་སྔ་མ་དྲན་པ་ཡོད་པའི་ཕྱིར་གཅིག་པོ་མ་ཡིན་པ། སྐྱེ་བ་སྔ་མ་དྲན་པའི་གང་ཟག་ཡོད་པ་དང་། དེས་ཇི་ལྟར་དྲན་པ་ལྟར་འགྲེལ་བཤད་བརྒྱབ་ནས་ཏག་ཏག་ར་འཕྲོད་ཐུབ་པ་ཡོད་པའི་ཕྱིར་ལབ་དགོས་རེད། འོ་ད་དེ་གནད་འགག་འདུག་བ། འོ་ད་འདུག་སེ་བྱས། འོ་ད་འདི་ག་ནས་འཕྲོས་རེད། མར་ཤེས་ཟེར་དེ་ནས་འཕྲོས་རེད། འོ་ད་འདུག་སེ་བྱས་ནས་ད། བྱས་ཙང་འོ་ད་འདུག་སེ་བྱས་ནས་སྐྱེ་བ་སྔ་ཕྱི་ཡོད་པ་ཧ་གོ་ཡོང་དུས། འོ་ད་རང་གི་སྐྱེ་བ་ལ་ཡང་སྔ་མ་ཡོད་རེད། ཕྱི་མ་ཡོད་རེད། དེ་ཨ་ནི་གཞན་གྱི་སྐྱེ་བ་ལ་ཡང་སྔ་མ་ཡོད་རེད། ཕྱི་མ་ཡོད་རེད། དེ་འདྲ་ཡིན་ན་ཚེ་འདི་ལ་ང་ཨ་ནི་ཕ་མ་གཉིས་ལ་བརྟེན་ནས་བྱུང་བ་ནང་བཞིན། སྐྱེ་བ་སྔ་མའི་ང་མངལ་སྐྱེས་ཀྱི་སྐབས་ལ་ཕ་མ་གཉིས་ནས་བྱུང་དགོས་རེད། དེའི་སྐྱེ་བ་སྔ་མ་ཕ་མ་གཉིས་ནས་བྱུང་། ད་རང་གི་སྐྱེ་བ་སྔ་མ་ལ་མཐའ་མེད། མངལ་སྐྱེས་ལ་མཐའ་མེད་པ་ཅིག་ཡོད་པ་ཅིག་ཡིད་ཆེས་ན། ད་དེ་འདྲའི་གི་སྐྱེ་བ་སྔ་མ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་དེ་གི་ཕ་མ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་དགོས་རེད་བ། དེ་ཚང་མ་ཚེ་འདི་གི་ཕ་མ་འདི་གི་བྱས་རེད་ལབ་ཐུབ་མ་རེད་བ། དེ་ཡིན་དུས། སེམས་ཅན་སུ་ཡིན་ན་ཡང་སེམས་ཅན་གཞན་གྱིས་ཏན་ཏན་རང་གི་སྐྱེ་བ་སྔ་མ་རྣམས་སུ་ཕ་མ་བྱེད་མྱོང་ཡོད་རེད། དེ་ཕ་མ་བྱེད་མྱོང་བ་མ་ཤེས་པ་རེད་མ་གཏོགས་བྱེད་མྱོང་ཡོད་རེད། འོ་ད་དེ་འདྲའི་བསམ་བློ་བཏང་ནས་ཨ་ནི་སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་བ་ཤེས་པ་དེ་ལ་ཨ་ནི་མར་ཤེས། འོ་ད་དེ་རེད། ཨ་ལས་དེ་ཡིན་ད། ད་དྲིན་དྲན་ཟེར་ཡ་དེ། འོ་དེ་འདྲ་བའི་ཨ་མ་བྱེད་པའི་གནས་སྐབས་ལ་ཨ་ནི་རང་ལ་ཡ་བཀའ་དྲིན་ག་རེ་བསྐྱངས་ཡོད་པ་དེ་དྲན་པར་བྱེད་ཡ། དཔེར་ན། ཚེ་འདི་གི་ཨ་ནི་ཨ་མ་ལ་ཡ་ཆ་བཞག་ན། རང་ཉིད་ཐོག་མར་ཅིག་གི་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་མ་རེད་བ། ད་སོ་སོའི་སྐྱེ་བ་སྔ་མ་ག་བ་ག་བ་སྐྱེ་གནས་བླངས་ཡོད་ན་ཡང་བླངས་བསྡད་པ་ཞིག་ཨ་ནི་ཚེ་འདི་གི་ཨ་མ། ཨ་མའི་ཁོག་པ་ནང་ལ་སླེབས་པ་རེད། ད་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པ་དེ་ནང་ལ་རང་གི་རྣམ་ཤེས་ཞུགས་ནས་རང་ཉིད་དེ་ནང་ལ་སླེབས་པ་རེད་བ། ད་དེ་ནས་བཟུང་སྟེ་སྤྱིར་བཏང་སྐད་ཆ་བཤད་ན་ཟླ་བ་9དང་ཉི་མ་10། ཨོ། ཨ་ནི་ཨ་མ་ཁོག་པའི་ནང་ལ་ང་ཚོ་བསྡད་ཀྱི་ཡོད་རེད། ད་བསྡད་པའི་ཁ་ཐུག་དེ་ལ་ཨ་ནི་ཨ་མའི་ངོས་ནས་རང་གི་སྲོག་ཨ་ནི་འཚོ་བའི་གི་ཆེད་དུ་ཨ་ནི་ཨ་མའི་གི་ངོས་ནས་ཨ་ནི་ག་རེ་ག་རེ་བྱས་ཡོད་རེད། འོ་ད་འདུག་སེ་མར་བསམ་བློ་བཏང་ཡོང་དུས་ད་དེ་ལ་ད་མཐའ་ཡས་པ་ཞིག་ཡོད་རེད་བ། འོ་ད་ཨ་ལས་སྔོན་ལ་ཅིག་གི་སྤུ་གུ་མ་ཆགས་པའི་ཁ་ཐུག་ནས་སྤུ་གུ་ཆགས་ཡག་གི་དོན་དག་ལ་སྨོན་ལམ་རྒྱག་པ་ལ་སོགས་པ་དེ་འདྲའི་ཅིག་བྱས། ད་སྤུ་གུ་དེ་ཆགས་ཡོང་དུས་ཨ་ནི་རང་ཉིད་དགའ་བ་ཞེ་པོ་ཅིག་སྐྱེས་ནས་ཨ་ནི་དམ་བཅའ་བྱེད་དགོས་རེད། ད་ངས་སྤུ་གུ་དེ་ཡག་པོ་ཅིག་སྐྱེ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་ངས་ཀྱི་སྤུ་གུ་འདི་ཡག་པོ་ཡོང་ཡག་སྐྱེ་ཐུབ་པ་ཡོང་ཡག་གི་ཆེད་དུ་ང་རང་ངོས་ནས་སོ་སོའི་འདོད་པ་གང་ཡོང་བྱེད་ཀྱི་མིན། སྤྱིར་བཏང་སུ་ཡིན་ན་འདོད་པ་གང་ཡོང་བྱེད་ཡག་དགའ་པོ་ཡོད་རེད། ཡིན་ན་ཡང་འདོད་པ་གང་ཡོང་བྱེད་ཀྱི་མེད། གཟབ་གཟབ་ནན་ཏན་བྱེད་ཀྱི་ཡིན། འོ་བྱས་ནས་ཨ་ནི་ཅིག་གི་རྟག་པར་དཔེ་གཟབ་གཟབ་ནན་ཏན་བྱེད་ཡག་དང་། དེ་ནས་འཕྲོད་བསྟེན་བྱེད་ཡག་ལ་སོགས་པ་དང་། ད་གང་ལྟར་ཨེམ་ཆི་གིས་ག་རེ་ལམ་སྟོན་བྱས་པ་ཆ་ཚང་ཨ་ནི་བྱེད་ཡག་ཅིག་ཡོང་གི་རེད་བ། ད་འདུག་ཟེར་ན་ནི་ག་ལེ་ག་ལེ་ག་ལེ་སྤུ་གུ་ཁོག་པའི་ནང་ལ་ཆེར་ཆེར་ཆེར་ཆེ་རུ་འགྲོ་གི་ཡོད་རེད། དེ་ལ་དཔག་པའི་ཨ་མ་རང་ལ་དཀའ་ངལ་མང་པོ་ཡོད་རེད་དེ། འབྱུང་བ་འཁྲུག་ཡ་ལ་སོགས་པ་ལ་ག་རེ་ཚང་མ་བཟོད་སྒོམ་བསྟེན་བྱས་བྱེད་ཀྱི་ཡོད་རེད། དེ་ནས་ག་ལེ་ག་ལེ་ཟ་ཡ་བཏུང་ཡ་འདི་ཚོ་ཡིན་ནའི་ཕ་མའི་གི་ཟ་སྟངས་ལོངས་སྤྱོད་ག་ཚོད་ཡག་ག་བྱུང་བ་ཡིན་ན་སྤུ་གུ་ལ་ཕན་ཡ་ཡོད་ཙང་ཡང་དེ་ལ་དཔག་པའི་བྱས་ནས་སྤུ་གུ་ལ་ཕན་ན་བསམ་ནས་ཡང་བྱེད་ཡ་ཡོད། གང་ལྟར་སྤུ་གུ་འདི་ཨ་ནི་མ་ཤི་གསོན་ཐུབ་པ་ཅིག་དང་ཨ་ནི་ཅིག་གི་ལེགས་པར་ཨ་ནི་འཚར་ལོངས་བྱེད་ཐུབ་པ་སྐྱེ་ཐུབ་པ་ཨ་ནི་ཅིག་ཡག་པོ་ཡོང་ཡ་ད་ག་རང་ལ་རྦད་ཁོ་རང་ཅིག་གི་བསམ་བློ་བཏང་ནས་ཕན་སེམས་ཀྱི་ཐོག་ནས་བྱ་བ་དེ་བྱེད་བསྡད་ཀྱི་ཡོད་རེད་བ། འོ་ད་འདུག་འདུག་འདུག་བྱས་ནས་ཟླ་དགུ་ངོ་བཅུ་རིང་ག་དེ་རེད། ད་དེ་ནས་མར་སྐྱེས་ཡོང་དུས་ཙམ་པ་ཨ་མ་ལ་ན་ཟུག་དཔག་མེད་ཡོད་རེད་དེ་བཟོད་སྒོམ་བསྟེན་གྱི་ཡོད་རེད། ད་དེ་ནས་མར་སྐྱེས་ཚར་ཡོང་དུས་སོ་སོའི་གཟུགས་པོའི་ཆ་ཤས་ཡིན་པ་འདྲ་པོ་ཅིག་གིས་ང་ཡི་སྤུ་གུ་བྱས་བྱས་དཔེ་ག་རེ་ཟེར་དགོས་རེད། སྤྱིར་བཏང་ནས་ལུས་ཀྱི་བའི་ཡོ་ལོ་ཇི་གི་འགྲོ་སྟངས་ཀྱི་ཐོག་ནས་འགྲོ་སྟངས་ཅིག་ཡོང་གི་ཡོད་ས་རེད། ཨ་ནི་དེའི་སྒང་ལ་ད་སེམས་ཟེར་མཁན་དེ་ཡོད་པའི་ཆ་ནས་ཡོང་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་བྱམས་བརྩེ་ སྤུ་གུ་དེ་ལ་ཡང་བྱམས་བརྩེ་གི་ཚོར་དགོས་ཀྱི་ཡོད་རེད་ལ། ཨ་མ་གིས་ཡིན་ན་ཡང་སྤུ་གུ་དེ་ལ་བྱམས་བརྩེ་ཅིག་སྤྲད་དགོས་ཀྱི་རེད། དེ་འདྲའི་གི་ཐོག་ནས་བྱམས་བརྩེ་གི་ཐོག་ནས་ཨ་ནི་སྤུ་གུ་དེ་སྐྱོང་ཡ། ད་དེ་ནས་ལུས་ཀྱི་ཤ་ལ་སྦྱར་བ་དང་། དེ་ནས་ཅིག་གི་སྣབས་རྡུལ་ལ་སོགས་པ་དེ་འདྲ་བཙོག་པོ་དེ་གའི་དེ་ཚང་མ་ལྕེ་ལེ་གི་ཐོག་ནས་གཙང་མ་བཟོ་ཡ་ལ་སོགས་པ་དང་། ད་དེ་ནས་ཅིག་གི་བཙོག་གཅིན་ལ་སོགས་པ་དེ་གའི་དེ་ཚང་མ་ཅིག་གཙང་མ་བཟོ་ཡ་ལ་སོགས་པ་དེ་གའི་ཚང་མ་བྱེད་དགོས་རེད་བ། ད་དེ་ནས་སྤུ་གུ་དེ་རང་གི་ལུས་གཟུགས་པོ་ནང་བཞིན་བྱས་ནས་སྲོག་ནང་བཞིན་བྱས་ནས་ཉར། ཨ་ནི་སྤུ་གུ་དེ་ད་གང་ལྟར། ཉི་མ་གཅིག་ནས་བདུན་ཕྲག་བདུན་ཕྲག་ནས་ཟླ་བ། ཟླ་བ་ནས་ལོ། དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ལོ་གཅིག་གཉིས་གསུམ་མ་ཆགས་བར་དུ་གསོ་དགོས་རེད་བ། འོ་ད་དེ་འདྲ་དེ་འདྲ་དེ་འདྲ་བྱས་བྱས་གང་ལྟར་ཕ་མའི་གི་རང་གི་ཨ་མའི་གི་ལུས་ངག་ཡིད་གསུམ་ཡོངས་རྫོགས། ཟས་གོས་གནས་མལ་ལོངས་སྤྱོད་ལ་སོགས་པ་ཡོད་དོ། འོ་ད་གང་ལྟར་སྤུ་གུ་ལ་ཡང་ཕན་ཡག་ཅིག་ཡོད་ན་བྱེད་རྐྱང་བྱས་ནས་མཚུངས་ཡོད་རེད། དེ་ཡིན་དུས་ཨ་མ་ཟེར་མཁན་དེ་ཞེ་དྲག་གི་བཀའ་དྲིན་ཆེན་པོ་ཡིན་པ། ལྷག་པར་དུ་སྤུ་གུ་ཏོག་ཙམ་ཅིག་དམར་འབྱར་ཙམ་མ་ཡིན་པ། པུས་མོ་རེ་བཙུགས་ནས་ཡར་མར་འགྲོ་ཐུབ་ཡ་དེ་འདྲའི་སྐབས་ལ། བཟང་པོ་ག་རེ་ངན་པ་ག་རེ་ལེགས་པ་ག་རེ་ཉེས་པ་ག་རེ་སྐྱོན་ག་རེ་ཡོན་ཏན་ག་རེ་གང་ཡང་ཤེས་ཀྱི་མེད་པ་ཡིན་དུས། ད་སྤུ་གུ་གི་པའི་ཁ་ལ་འདྲ་མི་འདྲ་ཟ་ཡ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲའི་གི་སྐབས་ལ་ཡང་ཕ་མས་ཀྱི་ལམ་སྟོན་སློབ་གསོ་བྱེད་ཀྱི་ཡོད་རེད། ད་དེའི་ནང་ལ་བྱས་ཙང་སྤུ་གུ་གི་འདྲ་མི་འདྲ་ཟས་ནས་ཚེ་ད་ཐ་ན་ཡིན་པའི་གཟེར་ཁ་ཡན་ཆད་དེ་འདྲའི་ཟ་ཡ་གི་ཉེན་ཁ་དེ་འདྲ་ཅིག་ཡོང་དུས། ད་གལ་ཏེ་ཟ་བ་ཡིན་ན་སྤུ་གུ་ཤི་འགྲོ་ཡ་ཉེན་ཁ་ཡོད་རེད་བ། གང་ལྟར་རང་ཉིད་ཤི་སྤུ་གུ་རང་ཉིད་ཤི་འགྲོ་ཡ་གི་རྐྱེན་མང་པོ་ཅིག་འཕྲད་ཡ་ཡོད་རེད། དེ་འདྲའི་གི་རྐྱེན་པའི་བརྒྱ་ཕྲག་སྟོང་ཕྲག་འཕྲད་ཀྱི་ཡོད་རེད། དེ་ཚོ་ཚང་མ་ཨ་མས་ཀྱི་སྤུ་གུ་ཤི་ཡས་ཀྱི་རྐྱེན་དེ་སེལ་གྱི་ཡོད་ཙང་། ཕ་མ་ཟེར་མཁན་དེ་གིས་རང་གི་ཚེ་འདི་གི་ལུས་སྦྱིན་པ་མ་ཟད། ཚེ་འདི་གི་ལུས་མུ་མཐུད་ནས་གནས་ཡག་ལ་སྲོག་སྐྱབས་ཡག་ལ་དཔེ་སྲོག་དཔེ་བརྒྱ་ཕྲག་སྟོང་ཕྲག་མང་པོ་བསྐྱབས་ཡོད་ཙང་སྲོག་སྐྱབས་དྲིན་ཅན་ཡིན་ཟེར་ནས་དེ་འདྲས་གསུང་གི་ཡོད་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཨ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་ཡིན་པ། ད་གཞི་ནས་ནི་བྱིས་པའི་དུས་གཞོན་ནུའི་དུས་དར་མའི་དུས་ད་རྒས་ཤིང་འཁོགས་པའི་དུས་ཐ་ན་ཨ་མ་རང་ཉིད་གལ་ཏེ་སྐྱེས་ནས་མ་ཤི་བར་དུ་སྤུ་གུ་མཉམ་དུ་བསྡད། གལ་ཏེ་སྤུ་གུ་དེ་ཨ་མའི་སྔོན་ལ་ཤི་བའི་དབང་དུ་བཏང་ཡིན་ན། ད་སྤུ་གུ་གི་རོ་སྐྲག་ཡ་ཡན་ཆད་ནས་ཨ་མས་བྱེད་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ཚེ་འདི་གི་ཨ་མ་དང་ཕ་མ་གཉིས་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད་ཟེར་ནས་གསུངས་གནང་སྟེ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་རེད། མར་ཤེས་དྲིན་དྲན་ཟེར་བའི་ཁ་ཐུག་དེ་ལ་དེ་རེད། ད་སྤྱིར་བཏང་ནས་དཔེ་ཆ་ནས་བཤད་ཡ་དང་བླ་མས་བཤད་ཡ་ཅིག་ཡོད་རེད་དེ། གཙོ་བོ་སོ་སོ་རང་ཉིད་ཀྱིས་དཔེ་ཆ་མང་པོ་ཀློག་བསམ་བློ་མང་པོ་བཏང་དངོས་ཡོད་གནས་ཚུལ་མང་པོ་བལྟས་ནས་བྱས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཨ་མའི་དྲིན་ལན་དྲན་ཐུབ་ཡ་གཅིག་དང་། དེ་ལ་བརྟེན་ནས་མིག་ཆུ་རང་དབང་མེད་པར་ཤོར་བསྡད་ཡ་གཅིག་དང་། དྲིན་ལན་འཇལ་འདོད་ཀྱི་བློ་གཅིག་སྐྱེ་ཡ་གཅིག་ཡོང་གི་ཡོད་རེད། འོ་ད་མར་ཤེས་དྲིན་དྲན་ཟེར་འདི་བྱས། ད་དྲིན་གཟོ་བ་ཟེར་ཡ་དེ་བཀའ་དྲིན་འཇལ་འདོད་ཀྱི་བློ་དེ་ལ་དྲིན་གཟོ་ཟེར་གྱི་ཡོད་རེད། འོ་ད་མར་ཤེས་དྲིན་དྲན་དྲིན་གཟོ་གསུམ་དེ་ཡག་པོ་སྒོམ་དགོས་རེད། ད་བཞི་པ་ཡིད་འོང་གི་བྱམས་པ་ཟེར་ཡ་དེ་ལོགས་སུ་སྒོམ་དགོས་མ་རེད་གསུངས་རེད། མར་ཤེས་དྲིན་དྲན་དྲིན་གཟོ་གསུམ་ཡག་པོ་སྒོམ་ཚར་ན། བསམ་བློ་བཏང་ཚར་ན། ཨ་ནི། སེམས་ཅན་ཐམས་ཅད་ལ་ལྟ་སྟངས་ཡིད་དུ་འོང་བ་དེ་རང་བཞིན་གྱིས་ཡོང་གི་རེད། དཔེར་ན་སྤུ་གུ་གཅིག་གི་ངོས་ནས་ཨ་མ་རང་གི་ཨ་མ་ལ་ཡ་ཨ་ནི་མར་ཤེས་པ་དྲིན་དྲན་པ་དྲིན་གཟོ་ཡག་པོ་ཅིག་བསམ་བློ་བཏང་ཚར་ཡོད་ན། སྤུ་གུ་དེ་གིས་ཨ་མ་མཐོང་ཡོང་དུས་ནས་རང་བཞིན་གྱིས་དགའ་སྣང་སླེབས་ཡ་ཅིག་ཡོང་གི་ཡོད་རེད། མདོག་སྐྱོ་པོ་ག་ཚོད་ཡོད་པ་ཡིན་ན་ཡང་ངའི་ཨ་མ་ཟེར་དུས་དགའ་སྣང་མི་འདྲ་བ་ཅིག་དཔེར་ན་དུད་འགྲོ་འདྲ་པོ་དེ་ཚོ་ལ་ལྟོས་དང་གསལ་པོ་ཧ་གོ་གི་འདུག་བ། བྱས་ཙང་དུད་འགྲོ་དེ་ཚོ་གྲས་དེ་ནང་ལ་དུད་འགྲོ་རིགས་ཁ་ཤས་དཔེ་མ་སྲིད་ཀྱི་ག་ཚོད་རེད། ང་ཚོའི་འདུག་མིའི་ངོས་ནས་བལྟས་ན་ཡིད་དུ་མི་འོང་བ་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་ཡོད་རེད། སྦྲུལ་ཟེར་མཁན་འདྲ་པོ་དང་གཅིག་སྡིག་པ་རག་ཉག་ཟེར་ཡ་འདྲ་པོ་དང་གཅིག་གི་དེ་འདྲའི་གི་རིགས་དེ་ཚོ་ཞེ་པོ་འདུག་བ། ཡིན་ན་ཡང་སྡིག་པ་རག་ཉག་སོ་སོའི་སྤུ་གུ་དེ་སོ་སོའི་ཨ་མ་དེ་ལ་ཞེ་པོ་ཅིག་གི་དགའ་བའི་རྣམ་པ་ཡིད་དུ་འོང་བ་ཨ་ནི་གཅིག་གི་རྣམ་པ་ཅིག་ཤར་གྱི་ཡོད་རེད་བ། འོ་ད་དེ་འདྲ་ཡིན་དུས་ཁོ་ཨ་མ་དེ་དང་དེ་གི་མར་ཤེས་དྲིན་དྲན་དྲིན་གཟོ་གསུམ་དེ་ཡག་པོ་བསམ་བློ་བཏང་ཚར་ན། ཨ་མ་དེ་དང་དེ་གི་ཕྱི་ལོགས་ཀྱི་མདོག་ག་རེ་ཡོད་མེད་ལ་མ་ལྟོས་པར་སྤུ་གུ་དེ་ལ་ཡིད་དུ་འོང་བ་ཅིག་དང་དགའ་བའི་རྣམ་པ་ཅིག་ཤར་གྱི་ཡོད་རེད། དེ་ཡིན་ཙང་ཡིད་འོང་རྣམ་ཅན་གྱི་བློ་དེ་ལོགས་སུ་སྒོམ་དགོས་མ་རེད། མར་ཤེས་དྲིན་དྲན་དྲིན་གཟོ་གསུམ་སྒོམ་ན་ད་ག་འགྲིག་གི་རེད་གསུངས་རེད། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ། ད་དེ་ནས་ཡིད་འོང་གི་བྱམས་པ་མ་ཡིན་མཁན་གྱི་སྤྱིར་བྱམས་པ་ཆེན་པོ་ཟེར་ཆོག་དེ་སྒོམ་དགོས་རེད་ད། དེ་ག་འདྲ་རེད་ལབ་ན། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས། སྤྱིར་བཏང་བྱམས་པ་ཆེ། ཡིད་འོང་གི་བྱམས་པ་ཞེས་པ་དེ་སེམས་ཅན་ཐམས་ཅད་ལ་དམིགས་ནས་ཡིད་དུ་འོང་བའི་རྣམ་པ་ཅན་གྱི་བློ་ལ་བཞག་ཡིད་འོང་གི་བྱམས་པ་མ་ཡིན་མཁན་གྱི་བྱམས་པ་ཆེན་པོ་ཟེར་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་ལ་དམིགས་ནས་བདེ་བ་དང་འཕྲད་པར་འདོད་པའི་བློ་དེ་བཞག་ད་བྱས་ཙང་སེམས་ཅན་ཐམས་ཅད་ལ་དམིགས་ནས་བདེ་བ་བྱུང་ན་བསམ་པའི་འཕྲད་འདོད་ཀྱི་བློ་ཅིག་སྐྱེས་པ་ལ་ག་རེ་བསམ་བཏང་དགོས་རེད། སེམས་ཅན་ལ་བདེ་བ་མེད་སྟངས་དེ་བསམ་བཏང་དགོས་རེད་བ། སེམས་ཅན་ལ་བདེ་བ་འདི་མི་འདུག་འདི་མི་འདུག་ལུས་ཀྱི་བདེ་བ་མི་འདུག་ཡིད་ཀྱི་བདེ་བ་མི་འདུག་ཨ་ནི་བཟའ་བཏུང་ལོངས་སྤྱོད་གཅིག་མི་འདུག་གཉིས་མི་འདུག་དེ་འདྲས་ཀྱི་སེམས་ཅན་ལ་བདེ་བ་མེད་སྟངས་དེ་ཆ་ཐམས་ཅད་ནས་བསམ་བློ་བཏང་ཐུབ་ན། ཨ་ལས་སེམས་ཅན་ལ་བདེ་བ་འདི་མེད་ཙང་བདེ་བ་འདི་སེམས་ཅན་ལ་དགོས་ཀྱི་རེད། སེམས་ཅན་ལ་བདེ་བ་དེ་དང་ལྡན་པར་ཤོག་དེ་དཔེར་ན་ང་བཞིན། ང་སོ་སོ་རང་ལ་ཡང་བདེ་སྐྱིད་མེད་ན། སོ་སོ་རང་ལ་བདེ་བ་བྱུང་ན་བསམ་པའི་བློ་སྐྱེ་གི་འདུག་བདེ་བ་བྱུང་ན་བསམ་པའི་བློ་སྐྱེས་ནས་བདེ་བ་ཐོབ་ཡག་གི་ཆེད་དུ་འབད་བརྩོན་བྱེད་ཀྱི་འདུག་འོ་ད་དེ་རེད། དེ་འདྲ་ཡིན་ཙང་། ག་རེ་ཟ། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན། སེམས་ཅན་ཡིན་ཕྱིར་ཟེར་དགོས་རྒྱུ་མཚན་དེ་རེད། དེ་འདྲ་ཡིན་པ་ཡིན་དུས། སེམས་ཅན་གཞན་བདེ་བ་དང་འཕྲད་པར་འདོད་པའི་བྱམས་པའི་བློ་དེ་བྱམས་པ་ཆེན་པོ་དེ་ངེས་པར་དུ་སྒོམ་དགོས་རེད། དེ་སྒོམ་པའི་སྐབས་ལ་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་བདེ་བ་མེད་སྟངས་བདེ་བའི་ཕུང་ཚུལ་ཡག་པོ་བསམ་བློ་བཏང་ནས་ཨ་ནི་བདེ་བ་དང་ལྡན་པ་ཅིག་བསམ་དགོས་རེད། ད་དེ་ལ་ཡང་སྒོམ་དངོས་གནས་རྒྱག་མཁན་ཡིན་ན་ད་བང་རིམ་འགྲོ་སྟངས་མང་པོ་རེད། དང་པོ་བར་མའི་སེམས་ཅན་ལ་དམིགས། ག་ས་རང་གི་དགའ་བའི་སེམས་ཅན་ཅིག་ལ་དམིགས། དེ་ནས་བར་མའི་སེམས་ཅན་ལ་དམིགས། དེ་ནས་དགྲ་ལ་དམིགས། དེ་ནས་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་བདེ་བ་དང་ལྡན་ན་བསམ་པའི་བློ་སྒོམ་ཡ། འོ་ད་འདི་བྱས། དེ་ལ་ཡ་མ་ཧཱ་མེ་ཏྲི་ཡ་ཟེར་བ་རེད། ད་བྱམས་པ་ཆེན་པོ་ཟེར་བྱས། ད་འདི་གཞུག་གུ་དེ་སྙིང་རྗེ་ཆེན་པོ་ཡིན་པ་རེད། ད་སྙིང་རྗེ་ཆེན་པོ་ཟེར་ཡ་འདི། ད་ཕལ་ཆེར་ངས་ད་རིང་འདི་ད་མ་ཤེས་རེད། ད་ཞེ་དྲག་མི་འདུག་ད་འགྲིག་རེད། ད་སྙིང་རྗེ་ཆེན་པོ་ཟེར་ཡ་འདི། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་ལས་བྲལ་བར་འདོད་པའི་བློ་གཅིག་ལ་ཨ་ནི་སྙིང་རྗེ་ཆེན་པོ་ཟེར་གྱི་ཡོད་རེད། ད་དེ་ལ་ཡ་མ་ཧཱ་ཀ་རུ་ཎ་ཟེར་གྱི་འདུག་བ། སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་ལས་བྲལ་བར་འདོད་པ། ད་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་བྲལ་བར་འདོད་པའི་བློ་དེ་སྙིང་རྗེ་ཆེན་པོ་ཡིན་ཙང་། བློ་དེ་སྐྱེས་པ་ལ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་སྐྱེ་བ་ལ་སེམས་ཅན་ལ་སྡུག་བསྔལ་ག་རེ་ག་རེ་འདུག་དེ་སྔོན་ལ་བསམ་བཏང་དགོས་རེད། སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་ལེགས་པར་བསམ་བློ་བཏང་དགོས་རེད། ད་སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་བསམ་བློ་བཏང་བའི་ཁ་ཐུག་དེ་ལ་ཨ་ནི་སེམས་ཅན་ལ་ཡ་ཨ་ནི་ལུས་ཀྱི་སྡུག་བསྔལ། སྤྱིར་བཏང་གོ་བདེ་པོ་བཤད་ན་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་གཉིས་བྱས། ཡང་ན་གནས་སྐབས་ཀྱི་སྡུག་བསྔལ་མཐར་ཐུག་གི་སྡུག་བསྔལ་གཉིས་བྱས། ད་དེའི་སྒང་ལ་ཡ་ཞིབ་ཅིང་ཕྲ་བ་བསམ་བློ་བཏང་ན་ཨ་ནི་བདེན་པ་བཞི་གི་ཁ་ཐུག་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ཅིག་གསུང་གི་འདུག་བ། སྡུག་བསྔལ་བདེན་པ་དེ་གསུང་བའི་ཁ་ཐུག་དེ་ལ་སྡུག་བསྔལ་གསུམ་དྲུག་བརྒྱད་གསུང་གི་འདུག་བ། འོ་ད་དེ་སྒོམ་དགོས་རེད། སེམས་ཅན་ཐམས་ཅད་ལ་ཨ་ནི་སྡུག་བསྔལ་གསུམ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ག་འདྲ་ག་འདྲ་འདུག་རང་གི་སྟེང་དུ་སྔར་ངེས་འབྱུང་བསྒོམ་པའི་སྐབས་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་སྐབས་སུ་བཤད་ཡོད་རེད་བ། རང་གི་སྟེང་དུ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་བསམ་བློ་བཏང་ཡོད་རེད་བ། དེ་བསམ་བློ་ག་འདྲ་བཏང་བ་ནང་བཞིན་སེམས་ཅན་གཞན་གྱི་སྟེང་དུ་སྡུག་བསྔལ་གསུམ་གྱི་བསམ་བློ་དེ་བཏང་དགོས་རེད། ད་དེ་ནང་བཞིན་ཡང་རང་གི་སྟེང་དུ་སྡུག་བསྔལ་དྲུག་རེད་བ། ངེས་པ་མེད་པའི་ཉེས་པ། ངོམས་པ་མེད་པའི་ཉེས་པ་ལ་སོགས་པའི་སྡུག་བསྔལ་དྲུག་ག་འདྲའི་བསམ་བློ་བཏང་ནས་སྡུག་བསྔལ་ལས་བྲལ་འདོད་ཀྱི་ངེས་འབྱུང་སྐྱེས་པ་ནང་བཞིན་སེམས་ཅན་གཞན་གྱི་སྟེང་དུ་ཨ་ནི་ངེས་པ་མེད་པའི་ཉེས་པ། ངོམས་པ་མེད་པའི་ཉེས་པ་ལ་སོགས་པ་སྡུག་བསྔལ་དྲུག་བསམ་བློ་བཏང་ནས་སྡུག་བསྔལ་དྲུག་ལས་བྲལ་འདོད་ཀྱི་སྙིང་རྗེ་སྐྱེ་དགོས་རེད། ཡང་རང་གི་སྟེང་དུ་སྡུག་བསྔལ་བརྒྱད། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། མི་སྡུག་པ་དང་བྲལ་བའི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་བརྒྱད་ཡོད་རེད་བ། དེ་རང་གི་སྟེང་དུ་ག་འདྲའི་བསམ་བློ་བཏང་། དེ་ནས་སྡུག་བསྔལ་ལས་བྲལ་འདོད་ཀྱི་ངེས་འབྱུང་སྐྱེ་བ་ནང་བཞིན་སེམས་ཅན་གཞན་གྱི་སྟེང་དུ་སྡུག་བསྔལ་གྱི་བརྒྱད་ཡོད་སྟངས་བསམ་བློ་བཏང་ནས་སྡུག་བསྔལ་ལས་བྲལ་བར་འདོད་པའི་སྙིང་རྗེ་སྐྱེ་དགོས་རེད། དོན་དག་མདོར་བསྡུ་ན། དམིགས་པ་མ་ནམ་མཁའ་དང་མཉམ་པའི་དམིགས་པ་དཔག་ཏུ་མེད་པ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས། དེ་ནས་དགོས་པ་དཔག་ཏུ་མེད་པ་སྙིང་རྗེ་གི་སྐབས་ལ། སྡུག་བསྔལ་གསུམ་དྲུག་བརྒྱད་ལ་སོགས་པ། ལུས་དང་སེམས་ཀྱི་སྡུག་བསྔལ་ལ་སོགས་པ། གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ལ་སོགས་པ། སྡུག་བསྔལ་མཐའ་དག་ལས་བྲལ་བར་བྱེད་ཀྱི་ཡིན་ཟེར་བ་ཅིག་ད་དུང་འདི་སྒང་ལ་ཀུན་འབྱུང་བདེན་པ་བསམ་བཏང་ནས། སྡུག་བསྔལ་བདེན་པ་གང་ལས་བྱུང་བའི་རྒྱུ་ཀུན་འབྱུང་བདེན་པ་བསམ་བཏང་ནས། སེམས་ཅན་དེ་དག་ལ་སྡུག་བསྔལ་གྱི་རྒྱུ། ཨ་ནི་ལས་དང་ཉོན་མོངས། དེའི་ནང་ནས་ཀྱང་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེའི་ནང་ནས་ཀྱང་རྩ་བ་ཨ་ནི་བདག་ཏུ་འཛིན་པ་གཏི་མུག་བདག་འཛིན་མ་རིག་པ། འོ་ད་འགྲོ་བ་སེམས་ཅན་རྣམས་འབྲས་བུ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ། འོ་དེ་དག་ཐམས་ཅད་ལས་བྲལ་བ་ཞིག་བདག་གིས་བྱེད་ཀྱི་ཡིན་བསམ་པའི་འདི་འདྲ་ཅིག་གི་ སྙིང་རྗེ་ཅིག་ཨ་ནི་སྒོམ་དགོས་པ་རེད། འོ་ད་སྙིང་རྗེ་ཆེན་པོ་ཟེར་མཁན་དེ་བསམ་སྟངས་དང་དེ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ལམ་གཙོ་ནང་ལ་ཡང་། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་རྒྱུ་བའི་མ་རྣམས་ཀྱི། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད་ཟེར་དུས། སྙིང་རྗེ་སྐྱེ་སྟངས་དེ་དེ་འདྲའི་བསམ་བཏང་དགོས་འདུག་སྡུག་བསྔལ་བདེན་པ་དང་རྒྱུ་ཀུན་འབྱུང་བདེན་པ་དེ། སེམས་ཅན་རྣམས་འབྲས་བུ་སྡུག་བསྔལ་བདེན་པའི་གཞན་དབང་དུ་གྱུར་པ་སྙིང་རེ་རྗེ། སྡུག་བསྔལ་བདེན་པའི་གཞན་དབང་དུ་འགྱུར་དགོས་ཡ་དེ་ཀུན་འབྱུང་བདེན་པའི་དབང་དུ་སོང་ཤག་ཟེར་ནས་དེ་ཡག་པོ་བསམ་བློ་བཏང་ནས། ཨ་ནི་སེམས་ཅན་རྣམས་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་ན་ཅི་མ་རུང་། བྲལ་བར་ཤོག་ཅིག་ཟེར་ནས་བསམ་བློ་བཏང་དུས་སྙིང་རྗེ་ཆེན་པོ་སྐྱེ་དགོས་རེད། ད་དེ་སྒོམ་པའི་རིམ་པ་ལ་དང་པོ་གཉེན་ལ་སྒོམ། དེ་ནས་བར་མ་ལ་སྒོམ། དེ་ནས་དགྲ་ལ་སྒོམ། དེ་ནས་སེམས་ཅན་ཐམས་ཅད་ལ་དམིགས་ནས་སྒོམ་ཟེར་དེ་བྱས། ད་དེ་ནས་སྙིང་རྗེ་འགྲིག་སོང་། ད་དེ་ནས་ལྷག་བསམ་རེད། ད་ལྷག་བསམ་ཟེར་ཡ་དེ་ཞེ་དྲག་ག་ཡོད་མ་རེད། ད་གིན་གོང་དུ་བཤད་པའི་བྱམས་པ་ཆེན་པོ་དེ་དང་། གོང་དུ་བཤད་པའི་སྙིང་རྗེ་ཆེན་པོ་གཉིས་ཅིག་འདུག་བ། དེ་གཉིས་པོ་དེ། སེམས་ཅན་རྣམས་བདེ་བ་དང་ལྡན་ན་ཅི་མ་རུང་ལྡན་པར་གྱུར་ཅིག་སེམས་ཅན་རྣམས་སྡུག་བསྔལ་ལས་བྲལ་ན་ཅི་མ་རུང་བྲལ་བར་གྱུར་ཅིག་བསམ་པ་ཙམ་ལ་མ་བཞག་པ་བྱས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བདག་གིས་བྱེད་ཀྱི་ཡིན་ཟེར་ནས་འགན་ཁུར་འཁུར་ཡ་ཅིག་དགོས་རེད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་དེ་བདག་གིས་བྱེད་ཀྱི་ཡིན་ཟེར་ཡ་ཅིག་འགན་ཁུར་འཁུར་ཡ་ཅིག་བྱས་ཙང་ཀ་ལྷག་བསམ་ལ་གཉིས་ཡོད་རེད། བྱམས་པ་དང་འབྲེལ་བའི་ལྷག་བསམ་དེ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བདག་གིས་བྱའོ་ཟེར་ཏེ། སྙིང་རྗེ་དང་འབྲེལ་བའི་ལྷག་བསམ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བདག་གིས་བྱའོ་ཟེར་ཏེ། འོ་ད་ག་ད་ངས་བྱེད་ཀྱི་ཡིན་ཟེར་ཡ་གི་འགན་ཁུར་གྱི་བསམ་བློ་དེ་འཁྱེར་དགོས་པ་རེད། དེ་འདྲའི་ཅིག་གི་བསམ་བློ་དེ་འཁྱེར་ནས་ཡོང་དུས་ཨ་ནི་ལྷག་བསམ་ཟེར་མཁན་དེ་སྐྱེ་རེད། བྱས་ཙང་ད་ལྷག་པའི་བསམ་པ་ཟེར་དུས། རང་གི་སྟེང་དུ་སྡུག་བསྔལ་ག་ཚོད་ཡོད་ན་ཡང་གཞན་གྱི་སྡུག་བསྔལ་ཚང་མ་རང་གིས་ལེན་པའི་ཐོག་ནས་གཞན་སྡུག་བསྔལ་ལས་བྲལ་བ་ངས་བྱེད་ཀྱི་ཡིན་ཟེར་ལྷག་བསམ་འཁྱེར་ཡ། སོ་སོ་ལ་བདེ་བ་ཡོད་མེད་ལ་མ་ལྟོས་པ། ང་ལ་བདེ་བ་མེད་ན་མེད་ག་རེ་ནས་སེམས་ཅན་གཞན་ཐམས་ཅད་བདེ་བ་དང་ལྡན་པ་ངས་བྱེད་ཀྱི་ཡིན་ཟེར་ཅིག་དེ་འདྲ་གི་སླེབས་ཡོང་དུས་རང་གཅེས་འཛིན་དང་རང་ཉིད་འབའ་ཞིག་གི་བསམ་བློ་དེ་ལས་ལྷག་པར་དུ་གྱུར་པའི་གཞན་ཕན་གྱི་བསམ་པ་ཅིག་སྐྱེ་གི་འདུག་བ། དེ་ཡིན་ཙང་ལྷག་བསམ་ཟེར་ཅིག་གཞན་ཕན་བསམ་པ་སྐྱེ་བ་མ་ཡིན་པ་འགན་ཁུར་གྱི་བསམ་པ་ཅིག་སྐྱེ་གི་འདུག་བ། དེ་ཡིན་ཙང་ལྷག་བསམ་ཟེར་དེ་རེད་ད། ད་དེ་ནས་ཐ་མ་དེ་འབྲས་བུ་སེམས་བསྐྱེད་པ། ད་འདི་གའི་དེ་ཚང་མ་སྒོམ་ཚར་བའི་གཞུག་གུ་དེ་ལ་ད་གཞི་ནས་བསམ་བློ་ཞིག་བཏང་བྱས། ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་བྲལ་བར་གྱུར་ཅིག་བྲལ་བར་ཤོག་ཅིག་བྲལ་བར་བདག་གིས་བྱའོ་བསམ་པ་ཡག་པོ་རེད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་ལྡན་པར་གྱུར་ཅིག་ལྡན་པ་བདག་གིས་བྱའོ་བསམ་པ་ཡག་པོ་རེད། ད་གང་ལྟར་བྱམས་པ་དང་འབྲེལ་བའི་ཐོག་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བདག་གིས་བྱའོ་བསམ་པའི་ལྷག་བསམ་སྐྱེ། སྙིང་རྗེ་དང་འབྲེལ་བའི་སྒོ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བདག་གིས་བྱའོ་བསམ་པའི་ལྷག་བསམ་སྐྱེ་བ་ཡག་པོ་རེད། ཡིན་ནའི་ལྷག་བསམ་སྐྱེས་པ་ནང་བཞིན་སེམས་ཅན་བདེ་བ་དང་ལྡན་པ་བྱེད་ཐུབ་ཀྱི་རེད་པས། སེམས་ཅན་སྡུག་བསྔལ་ལས་བྲལ་བ་བྱེད་ཐུབ་ཀྱི་རེད་པས་ལབ་ན། ད་ལྟ་བྱེད་ཐུབ་ཡ་མི་འདུག་བ། འོ་ན་བྱེད་ནི་བྱེད་དགོས་རེད། ད་ད་ལྟ་བྱེད་མ་ཐུབ་ཡ་དེ་ག་རེད། ད་ལྟ་སོ་སོ་སྐྱེ་བོ་ཡིན་པའི་གནས་སྟངས་ཀྱི་རྐྱེན་པས། ཡང་ན་རང་ཉིད་ད་ལྟ་མཁྱེན་པ་བརྩེ་བ་ནུས་པ་མཐར་མ་ཕྱིན་པའི་གནས་སྐབས་རེད་བ། ད་གལ་ཏེ་སོ་སོ་རང་ཉིད་སེམས་ཅན་ཐམས་ཅད་ཀྱི་ཁམས་དང་མོས་པ་ཇི་ལྟ་བ་བཞིན་མཁྱེན་པའི་མཁྱེན་པ་མཐར་ཕྱིན་པ་གཅིག་དང་། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་འདོད་པའི་བརྩེ་བ་མཐར་ཕྱིན་པ་གཅིག་དང་། དེ་འདྲའི་གི་ཐོག་ནས་མཁྱེན་བརྩེ་མཐར་ཕྱིན་པ་ལ་བརྟེན་ནས་ནུས་པ་མཐར་ཕྱིན་པ་བྱས་ནས་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་གོ་འཕང་ཅིག་ཐོབ་ན། ཨ་ནི་གཞི་ནས་རང་གིས་སེམས་ཅན་གཞན་སྡུག་བསྔལ་ལས་བྲལ་ཡ་དང་བདེ་བ་ལ་བྲལ་ཐུབ་པ་བྱེད་ཀྱི་ཡིན་བསམ་པ་ནང་བཞིན་བྱེད་ཐུབ་ཡ་ཅིག་གི་གདེང་ཚོད་དེ་ཐོབ་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ལྷག་བསམ་གྱི་གཞུག་གུ་ལ་ཡ་སེམས་བསྐྱེད་དགོས་རེད། ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་བདེ་བ་ལྡན་པ་བདག་གིས་བྱ། སྡུག་བསྔལ་བྲལ་བ་བདག་གིས་བྱ་ལབ་པ་ཙམ་གྱིས་འགྲིག་གི་མི་འདུག་དེ་འདྲའི་དངོས་ཡུལ་ལ་བྱེད་ཐུབ་ཡག་གི་ཆེད་དུ་ང་རང་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་མ་གཏོགས་འགྲིག་གི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སེམས་བསྐྱེད་ཀྱི་ཡིན་ཟེར་ཡོང་དུས་ད་སེམས་བསྐྱེད་དེ་ལ་འདུན་པ་གཉིས་དགོས་རེད་བ་ད། གང་ལྟར་ཨ་ལས་ངས་ལ་ཡ། ཨ་ལས་ངས་ད་རིང་འདི་ཞུས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། སྡུག་བསྔལ་མཐའ་དག་ལས་བྲལ་བདེ་བ་མཐའ་དག་དང་ལྡན་པར་བྱ་བའི་ཆེད་དུ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཁོ་རང་ཚོ་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན། དེ་འགོད་ཡག་གི་ཆེད་དུ་ཟེར་དུས་ད་གཞན་དོན་འདུན་པ་རེད། དེ་ཡི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་ཟེར་དུས། འདུན་པ་གཉིས་སླེབས་དགོས་པ་རེད། གཞན་དོན་འདུན་པ་སྔོན་དུ་སོང་ནས་རང་དོན་འདུན་པ་དང་མཚུངས་པར་ལྡན་པའི་སེམས་ཅིག་སྐྱེས་སོང་བ། དེ་འདྲ་ཡིན་ཙང་། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་པ་ནང་བཞིན་གྱི་འདུན་པ་གཉིས་དང་ལྡན་པའི་སེམས་ཅིག་སྐྱེས་པ་རེད། དེ་འདྲའི་གི་སེམས་དེ་སྐྱེ་ཡོང་དུས་བྱང་ཆུབ་སེམས་བསྐྱེད་པ་ཟེར། ད་ངས་བྱང་ཆུབ་སེམས་འདུན་པ་གཉིས་ལྡན་དང་དེའི་སྐོར་ལ་འགྲེལ་བཤད་རྒྱས་པ་གཅིག་དེ་བདག་གཞན་མཉམ་བརྗེའི་སྐབས་སུ་ཞུ་ཆོག་གི་རེད། ཨ་ལས་ད་རིང་དེ་བཞག་གི་ཡིན། འོ་ད་གང་ལྟར་རྒྱུ་དྲུག་ལ་བརྟེན་ནས་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ། རྒྱུ་དྲུག་ལ་བརྟེན་ནས་ཨ་ནི་འབྲས་བུ་གཅིག་སེམས་བསྐྱེད་པ། དེ་འདྲས་ཀྱི་ཨ་ནི་སེམས་བསྐྱེད་སྒོམ་སྟངས་དེ་ལ་ཉམས་ལེན་བྱེད་སྟངས་དེ་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ་ཟེར་དེ་རེད། འདི་ད་ལྟ་དོན་འགྲེལ་གྱི་སྐབས་ལ་དེ་གསུང་གི་ཡོད་རེད། འོ་ད་རོབ་ཙམ་ཅིག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ། ད་རིང་དེ་བཞག་ད་བསྔོ་བ་སྨོན་ལམ་ཞིག་གནང་རོགས་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་རྣམས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉེ་བའི་ཞིང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས་ཀྱི། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག།